ལྷན་རྒྱས་བཀྲ་ཤིས་བདེ་ལེགས། ལ་དྭགས་སམ་མར་ཡུལ་ནི་སྲིད་པའི་གངས་རི་ཡིས་ཡོངས་སུ་བཅད་པའི་བོད་ཀྱི་ནུབ་མཐའ་ན་ཡོད་པའི་ས་མཐོའི་ཡུལ་གྲུ་ཞིག་ཡིན། ཡུལ་གྲུ་དེའི་སྔ་ཕྱི་བར་གསུམ་གྱི་ལོ་རྒྱུས་ནང་ནང་བསྟན་ནི་མིའི་འགྲོ་འདུག་སྤྱོད་གསུམ་དང་ནམ་ཡང་ཁ་བྲལ་ཐབས་མེད་པའི་ཤུགས་རྐྱེན་ཟབ་མོ་ཡོད་པ་ཞིག་ཆགས་ཡོད། ལ་དྭགས་ནི་དམའ་བའི་ཐང་ལ་མཆོད་རྟེན་དང་མ་ཎི་ཐང་། མཐོ་བའི་ས་སྒང་ཕལ་ཆེ་བར་དར་ལྕོག་དང་དགོན་པ། གཟར་བའི་བྲག་ངོས་སུ་སངས་རྒྱས་བྱང་སེམས་ཀྱི་བྲག་བརྐོས་རི་མོ་སོགས་ནང་བསྟན་གང་སར་མཇལ་རྒྱུ་ཡོད། ལོ་རྒྱུས་བཤད་སྲོལ་ལྟར་ན། ལ་དྭགས་ནི་བོད་བརྒྱུད་ནང་བསྟན་ཙམ་མ་ཟད། ནང་བསྟན་གྱི་བརྒྱུད་པ་གཞན་ཡང་ས་ཁུལ་དུ་དར་ཁྱབ་བྱུང་ཡོད་པ་གསུང་གི་འདུག་འོན་ཀྱང་བོད་བརྒྱུད་ནང་བསྟན་དར་རྗེས་བཤད་སྒྲུབ་ཀྱི་ལམ་སྲོལ་ད་ལྟ་ཡིན་ནའང་མ་ཉམས་པར་ཡར་རྒྱས་འགྲོ་བཞིན་ཡོད་པའི་གནས་སྟངས་ཡིན་པ་ཡོངས་གྲགས་ངོས་འཛིན་བྱེད་ཀྱི་ཡོད། དེ་ནི་དམིགས་བསལ་ཅན་ཞིག་རེད། བོད་བརྒྱུད་ནང་བསྟན་དུ་ས་སྐྱ་བཀའ་རྙིང་བཅས་གྲུབ་མཐའ་ཆེ་ཁག་བཞི་དང་། ནང་གསེས་དོན་བརྒྱུད་འབྲུག་པ་བཀའ་བརྒྱུད་དང་འབྲི་གུང་བཀའ་བརྒྱུད། ཀམ་ཚང་བཀའ་བརྒྱུད་སོགས་ཀྱང་དུས་ཀྱི་སྔ་ཕྱིའི་ཁྱད་པར་ཙམ་ལས་གཞི་རྩའི་དར་རྒྱས་བྱུང་ཡོད་པ་ཞིག་ཆགས་ཡོད། དེ་འདྲ་ཡིན་དུས། ད་ཐེངས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཧི་མ་ལ་ཡའི་ནང་པའི་དགོན་སྡེ་ཁག་གི་ལོ་རྒྱུས་དང་ནང་པའི་གནས་བཤད་ཅེས་པའི་བརྙན་ལེན་སྒྲ་འཇུག་གི་ལས་རིམ་ནང་། མར་ཡུལ་ལ་དྭགས་སུ་སྔོན་བྱུང་དགོན་པའི་ལོ་རྒྱུས་ཞེས་པའི་བརྗོད་གཞིའི་སྟེང་གདན་ཞུའི་སྐུ་མགྲོན་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། ང་ཚོས་འདི་ལྟའི་ལས་རིམ་གོ་སྒྲིག་ཞུ་དགོས་པའི་དགོས་དམིགས་གཙོ་བོ་ནི། དེང་བོད་ཕྱི་ནང་གཉིས་ཀྱི་གཞོན་སྐྱེས་ཀྱི་ཁྲོད་དང་རྒྱལ་སྤྱིའི་སྤྱི་ཚོགས་ནང་ཧི་མ་ལ་ཡའི་ཆོས་དང་རིག་གཞུང་། ཡུལ་གྱི་དགོན་པའི་བཤད་ལུགས་བཅས་ལ་དོ་སྣང་བྱེད་མཁན་ཇེ་མང་ལ་འགྲོ་བཞིན་ཡོད་པ་དང་། ད་དུང་མ་འོངས་ལོ་ངོ་བཅུ་ཕྲག་མང་པོའི་རྗེས་ལ་གོང་སྨོས་བརྗོད་གཞིའི་སྟེང་ལ་མཁྱེན་རྟོགས་དང་ཉམས་ཞིབ་པའི་ཉམས་ཞིབ་ཀྱི་རྒྱུ་ཆར་ཕན་པའི་ཆེད་སོགས་ལ་བསམ་ནས། བོད་མིའི་སྒྲིག་འཛུགས་སྲིད་བྱུས་ཉམས་ཞིབ་ཁང་གི་ཆེད་གཉེར་ལས་རིམ་འདི་གོ་སྒྲིག་བྱས་པ་ཞིག་ཆགས་ཀྱི་ཡོད། ང་ཚོས་ལ་དྭགས་ཕྱོགས་ཀྱི་དགོན་པ་དང་ལྷ་ཁང་སོགས་ནང་པའི་རྟེན་དང་བརྟེན་པའི་ལོ་རྒྱུས་གླེང་མོལ་གྱི་བརྗོད་གཞིའི་ཐོག་མར། མར་ཡུལ་ལ་དྭགས་སུ་སྔོན་བྱུང་དགོན་པའི་ལོ་རྒྱུས་ཅེས་པའི་བརྗོད་གཞིའི་སྟེང་གདན་འདྲེན་ཞུས་པའི་སྐུ་མགྲོན་གཉིས་ཡོད། སྐུ་མགྲོན་ཁོང་གཉིས་པོ་ནི་ལ་དྭགས་ཀྱི་སྲོལ་རྒྱུན་ལོ་རྒྱུས་ཀྱི་སྟེང་ལ་མཁྱེན་རྒྱ་ཡངས་པའི་ཤེས་ཡོན་པ་རྒན་གྲས་དགེ་སློང་ཐུབ་བསྟན་དཔལ་ལྡན་ལགས་དང་། སློབ་དཔོན་ཆེན་པོ་འཇམ་དབྱངས་རྒྱལ་མཚན་གཉིས་ཡིན། ང་ཚོས་རྒན་ཁོང་གཉིས་ཀྱི་ཤག་ལ་ཆེད་དུ་ཕྱིན་ནས་གླེང་མོལ་ཞུ་རྒྱུ་ཡིན། ད་ལྟ་གོང་དུ་ངོ་སྤྲོད་ཞུས་པ་བཞིན་མཉམ་དུ་ཡོད་པའི་གདན་ཞུའི་སྐུ་མགྲོན་དང་པོ་ནི་ས་ཕུ་པ་རྒན་ཐུབ་བསྟན་དཔལ་ལྡན་ལགས་ཡིན། རྒན་ཐུབ་བསྟན་དཔལ་ལྡན་ལགས་ནི་ཉམས་ཞིབ་པ་དང་ལ་དྭགས་ཀྱི་ལོ་རྒྱུས་དང་འབྲེལ་བའི་སྟེང་ལ་དཔེ་དེབ་ལྗགས་རྩོམ་གནང་མཁན་གྱི་རྩོམ་པ་པོ། དེ་བཞིན་ལ་དྭགས་ཀྱི་ཕྱི་ནང་གཉིས་སུ་ཡོད་པའི་མི་རིགས་མང་པོའི་བློ་འདྲི་ས་ཅིག་ཆགས་ཀྱི་ཡོད་པ་རེད། རྒན་ལགས་མཆོག་ད་རིང་ང་ཚོའི་ཧི་མ་ལ་ཡའི་དགོན་སྡེ་ཁག་གི་ལོ་རྒྱུས་དང་གནས་བཤད་ཅེས་པའི་ལས་རིམ་ནང་ལ་དུ་ཕེབས་པ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་རྒན་ལགས་ལ་ཞུ་ཡ་འདི་ད་ལྟ་ང་ཚོའི་མར་ཡུལ་ལ་དྭགས་སུ་སྔོན་བྱུང་དགོན་པའི་ལོ་རྒྱུས་དང་འབྲེལ་ནས་ལ་དྭགས་ནང་ལ་ནང་པ་སངས་རྒྱས་ཀྱི་བསྟན་པ་དར་ཚུལ་དང་འབྲེལ་ནས་འདུག་བཀའ་འདྲི་ཞུ་ཡ་ཡིན། རྒན་ལགས་ལ་ཐོག་མར་བཀའ་འདྲི་ཞུ་ཡ་འདི་ཡིན་ན། ད་ང་ཚོ་ལ་དྭགས་ཀྱི་ནང་ལ་མིའི་ད་ཅིག་འགྲོ་བ་ཆགས་པ་ནས་བཟུང་བྱས་ནས་དུས་ད་ལྟའི་བར་ལ་ནང་པ་སངས་རྒྱས་ཀྱི་བསྟན་པ་འདི་བྱུང་ནས་ལོ་ག་ཚོད་ཙམ་ཕྱིན་ཡོད་པ་རྒན་ལགས་ཀྱིས་འདུག་དགོངས་ཀྱི་ཡོད་པ་ན། ད་ལ་དྭགས་ནང་པ་སངས་རྒྱས་པའི་བསྟན་པ་དར་ཟེར་དེ་ད་ཕྱིས་སུ་མ་གཏོགས་སྔོན་མ་སྔོན་མ་མ་རེད་པ། ལ་དྭགས་དེ་དཔེ་ལོ་རྒྱུས་རིང་པོ་ཞེ་པོ་རེད། དང་པོ་ལ་དྭགས་ས་གཞི་ཆགས་སྟངས་དེ་ལ་ལྟ་ན་ཡང་སྔ་མ་ལོ་སྟོང་ཕྲག་མང་པོ་གི་གོང་ལ་ལ་དྭགས་མཚོ་རེད་འདུག་བ། མཚོ། མཚོ་ཡིན་ཙང་ཨ་ནི་མཚོ་དེ་ག་ལེ་ག་ལེ་རིམ་པས་བྲིས་ནས་ཨ་ནི་ཡར་རི་དང་དེ་ཚོ་གང་ག་ཐོན་ཡོང་། ཨ་ནི་གཙང་པོ་དེ་ཚོ་ལ་དྭགས་དཔེ་མར་རོམ་རོམ་ལ་མ་གཏོགས་ཡོད་མ་རེད། གཏིང་ལ་མ་གཏོགས། གཙང་པོ་དེ་ཚོ་ལ་དྭགས་ཅིག་ས་གཞི་སྟོན་ཐོག་འབབ་ཡག་དང་དེ་ཚོ་ཕན་ཐོགས་ཀྱི་ཡོད་མ་རེད། ག་རེ་ཟེར་ན་ལུང་པ་མང་ཆེ་བ་ང་ཚོ་གངས་རི་ལ་བརྟེན་ནས་རེད་མ་རེད། གྲོང་གསེབ་དེ་ཚོ་སྒང་ལ་བྱས། ཨ་ནི་གཙང་པོ་དེ་ཚོ་འོག་ལ་རེད། སེང་གེ་གཙང་པོ་ཡིན་ན་ཡང་ད་ལྟ་ཤེལ་དང་ཆུ་ཤོད་དང་དེ་ཚོ་མ་གཏོགས་གཞན་པ་དེ་ནི་གཤམ་ལ་ཕེབས་ནས་འོག་ལ་འགྲོ་དུས་ཨ་ནི་གཅིག་ གྲོང་གསེབ་གཅིག་ལ་ཕན་གྱི་ཡོད་མ་རེད། ཨ་ནི་སྒང་ལ་ཡང་ད་ག་ནང་བཞིན་ཕན་གྱི་ཡོད་མ་རེད། སོང་ཙང་འོ་དེ་འདྲས་དེ་འདྲས་བྱས། ཨ་ནི་སྔས་མ་མཚོ་ཡོད་པའི་རྟགས་དེ་ང་ཚོའི་ལ་དྭགས་ཀྱི་ད་ལྟ་ང་ཚོ་ལུང་པ་ས་ཆ་མཐོ་པོ་རི་མཐོ་པོ་དེ་ཚོ་འགྲོ་ན་ཡང་སྔས་མ་ཆུ་གི་རྡོ། ཨ་ནི་ཆུའི་ནང་ཡོད་པའི་བྱེ་མ། ཨ་ནི་ད་ག་ནང་བཞིན་ཨ་ནི་འདག་པ་ཅིག་ཡོད་རེད། ང་ཚོ་ལ་དྭགས་འདི་ལ་མར་ཀ་ལ་ག་ཟེར་གི་རེད། ཁང་པ་དང་དེ་ཚོ་ཅིག་ཀ་ར་ཞུ་ཡག་དང་དེ་ཚོ་ལ་ང་ཚོ་བེད་སྤྱོད་བྱེད་དགོས་རེད། དེ་མ་ཡིན་པ་ཡང་ཨ་ནི་ཞལ་ལག་དང་དེ་ཚོ་ལ་བེད་སྤྱོད་བྱེད་དགོས་རེད། འོ་དེ་ཡོད་པའི་རྟགས་མང་པོ་ཅིག་ང་ཚོ་ཟེར་དགོས་རེད། ད་དེ་དཔེ་ལོ་སྟོང་ཕྲག་མང་པོ་གི་གོང་ལ་མཚོ་ཡོད་པ་བྱས། ཨ་ནི་མཚོ་རིམ་པས་བྲིས་ནས་ག་ལེ་ག་ལེ་ཨ་ནི་ང་ཚོའི་ད་ལྟ་ས་གཞི་དེ་ཚོ་ཆགས་ལོ་རྒྱུས་རེད་པ། ཨ་ནི་མང་ཆེ་བ་ད་ས་གཞི་ཅིག་ཆགས་སྟངས་དེ་ཡང་ཆུ་སླེབས་ས། ཨ་ནི་གངས་རི་དང་དེ་ཚོ་ནས་ཆུ་ཡག་པོ་འབབ་ས། འོ་དེ་ཚོ་ས་ཆ་གང་ག་ལ་ཆགས་ཡོད་རེད། སོང་ཙང་ལ་དྭགས་ལུང་པ་དེ་སེང་གེ་གཙང་པོ་དང་དེ་ཚོ་འོག་ལ་བྱས། གྲོང་གསེབ་དེ་ཚོ་སྒང་ལ་བྱས་ནས་གངས་རི་གི་ཆུ་ལ་བརྟེན་བསྡད་མཁན་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་རིམ་པས་རིམ་པས་ད་ལ་དྭགས་ལ་ད་དེ་འདྲ་སེ་ལོ་མང་པོ་བསྡད་ཡོད་ཀྱི་རེད་བ། ཨ་ནི་ག་ལེ་ག་ལེ་ད་ཕྱི་ལོགས་ནས་ཨ་ནི་མི་ཐོག་མའི་མི་རྒྱུད་སླེབས་ནས་དེ་འདྲའི་མི་རིགས་ལ་དྭགས་ཀྱི་མི་རིགས་ཐོག་མ་ཆགས་ཡ་དེ་ལ་ང་ཚོ་མི་རིགས་གསུམ་བརྩི་གི་རེད། སྟོད་ཕྱོགས་དེ་ལ་མོན་གྱི་མི་རིགས་དེ་སླེབས། ཀུ་ལུ་མ་ན་ལི་བརྒྱུད་ནས་སླེབས་པ་དེ། ད་ལྟ་རྒྱ་མི་རུ་རང་རྩེ། འདི་རྒྱ་མི་རུ་དང་རུམ་རྩེ་དང་ཟེར་ཡ་དེ་ཡོད་རེད། ཀུ་ལུ་མ་ན་ལི། ང་ཚོ་ད་ལྟ་མ་ན་ལི་ཡ་འགྲོ་སའི་ལམ་ཁ། འོ་འདི་ཨ་ནི་ཐོག་མའི་འདི་ཡིན། མི་རིགས་དེ་ཚོ་ཆགས་ས་གི་ཁོང་ཚོའི་ན་ས་དེ་ཚོ་ཡིན་ཟེར་ལབ་དགོས་རེད། ཨ་ནི་མ་ཕྱོགས་དེ་ལ་ཇོ་བག་དར་སྐྱབས་ཀྱི་རྒྱུད་པ་དེ་ཆགས་ནས་ད་ཇོ་བོ་རེད་བ། སྔས་མ་རྒྱལ་པོ་ཡོད་མ་རེད་བ། འོ་དེ་ཚོའང་ད་དེའི་གི་གོང་ལ་ཡང་མི་ད་དཔེ་དང་པོ་ནས་གྲོང་གསེབ་དང་དེ་ཚོ་ཆགས་འདུག་ད་ཁོང་ཚོ་མི་རིགས་ཐོག་མ་སླེབས་ནས་ནི་ག་ལེ་ག་ལེ་རིམ་པས་རིམ་པས་རིམ་པས་ཨ་ནི་ས་ཆ་ཡག་ས་ཡག་ས་དེ་ཚོ་གཞིས་ཆགས་ནས་ཨ་ནི་དེ་འདྲའི་ཟེར་བྱས་ནས་ནི་ལ་དྭགས་གཤམ་སྟོད་ཟངས་དཀར་ནུབ་ར་ཟེར་ཡག་དེ་ཚོ་གང་ག་ཆགས་རེད་བ། འོ་དེ་འདྲའི་གི་ལོ་རྒྱུས་ཡོད་རེད། ད་མི་རིགས་ཐོག་མའི་མི་རིགས་གཉིས་པོ་དེ་མ་ཕྱོགས་ལ་འབྲོག་པའི་མི་རིགས་དེ་བརྩི་གི་རེད། ང་ཚོས་ད་ལྟ་དྷ་ནུ་དང་དེ་ཚོ་ཡོད་པ་དེ་ད་ག་རང་རེད། སྟོད་ཕྱོགས་དེ་ལ་མོན་པའི་མི་རིགས་དེ་བརྩི་གི་རེད། དེ་རྒྱ་མི་རུ་དང་དེ་ཚོ་ཡོད་པ་དེ་དེ་བྱས། དེའི་གཞུག་གུ་དེ་ལ་ནི་བོད་རིགས་ཅིག་སླེབས་པ་རེད། བོད་རིགས་ཟེར་གི་རེད། དེ་ལ་ང་ཚོ་མོང་གོལ་རེས་རེད་བ། བོད་རིགས་དེ། དེ་ཕོན་ཆེན་པོ་ཡོད་ས་འདུག་བ། ཡོད་ཙང་དེ་ནས་ག་ལེ་ད་བོད་དང་སོག་པོ་དང་དེ་འདྲའི་བརྒྱུད་ནས་ཁོང་ཚོ་སླེབས་པའི་མི་རིགས་ཅིག་རེད་འདུག་བ། འདི་ཕོན་ཆེན་པོ་ཡོད་ཙང་ནས་ཐོག་མའི་མི་རིགས་དེ་ཚོ་ད་ཁོང་ཚོ་མི་རིགས་གསར་པ་ཅིག་སླེབས་ཡོང་འདུག་ཨ་ནི་སྔ་མའི་མི་དེ་ཚོ་གིས་ད་ཐབས་ཤེས་བྱེད་ཀྱི་རེད་པ། དེ་ཚོ་བཀག་ཡག་ན་དེ་འདྲ་གི། ཨ་ནི་འདི་མོན་གྱི་མི་རིགས་དེ་ཤ་ཁྲག་ཤུགས་ཆེན་པོ་མེད་ཙང་མོན་དེ་ཧ་ལམ་མེད་པ་བཟོ་བ་རེད་ཁོང་ཚོ་གིས། བོད་ས་བོད་ཨ་ནི་ག་རེ་བྱས་ན་ད་འཛིང་ཡོད་ཀྱི་རེད། འཐབ་ཡོད་ཀྱི་རེད་པ། བྱས་ནས་དེ་ནས་རིམ་པས་རིམ་པས་མར་མར་མར་ཕྱིན་ནས་ནི་ཁོང་ཚོ་ཆེད་དུ་སྔ་མ་འབྲོག་པའི་མི་རིགས་དེ་ད་ལྟ་ཁ་ལ་ཙེ་ཟེར་ས་ཅིག་ཡོད་རེད། དེ་བར་དུ་ཁོང་ཚོ་ཁྱབ་ཡོད་རེད་ཟེར་གྱི་འདུག་དེ་ཚོ་ཡང་ཁོང་ཚོ་དཔེ་ག་ལེ་ག་ལེ་ཕུད་ནས་ད་ལྟ་གཞུག་མ་ཁོང་ཚོ་མགོ་སྒུར་ཡ་ན་ག་རེ་འདྲ་ཅིག་བྱས་ནས་དྷ་ནུ་དང་བེ་མ་གར་ཀོན་དར་ཚིག་ཟེར་གྲོང་གསེབ་ལྔ་དྲུག་ཅིག་ཡོད་རེད། འོ་དེ་ཚོ་སྔ་མ་ནང་བཞིན་སྔ་མ་རང་འབྲོག་པའི་མི་རིགས་རེད། ཨ་ནི་ཁོང་ཚོའི་ས་ཆ་ཡག་པོ་ཅིག་ལྟ་དུས་ཁོང་ཚོ་སུ་རུ་ཝེ་ལི་དེ་ད་ལྟ་ཀར་གིལ་ལ་ཡོད་རེད། ལུང་པ་དེ་དཔེ་ཆུ་དང་སྤང་དང་དེ་ནས་དེ་ཡོད་པ་ཡག་པོ་ཡོད་ཙང་ཁོང་ཚོ་མི་རིགས་དེ་དེ་ཆགས་ཀ་རེད་ཟེར་ལབ་ཀྱི་རེད། འདི་ལ་ང་ཚོས་པོ་རིགས་ཟེར་གྱི་རེད། ད་ལྟ་ཡང་ཀར་གིལ་ནང་དེ་ཚོ་ལ་པོ་རིགས་ཟེར་གྱི་རེད་པ། ཁོང་ཚོས་པུ་རིགས་ཟེར་གྱི་རེད། ད་སྒྲ་ཟུར་ཆག་རེད་པ། མ་གཏོགས་པོ་རིགས་དེ་ཁོང་ཚོ་ཤུགས་ཆེན་པོ་བྱེད། ཨ་ནི་ག་ལེ་ག་ལེ་དེ་ནས་བྱས་ནས་ཡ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 ་དར་རེད་ཟེར། ད་ཁོང་ཚོ་ཕ་གིར་གཞིས་ཆགས་ཡོད་དུས་ཀ་ཤི་མིར་དང་དེ་ཚོ་ཨ་ནི་ནང་པ་རེད་པ། ཕ་ནས་ནང་པའི་ཆོས་ཁྱབ་སྤེལ་བྱེད་མཁན་དེ་འདྲས་སླེབས་པ་རེད་ཟེར་གྱི་ཡོད་རེད། ཁྱབ་སྤེལ་བྱེད་མཁན་དེ་ཚོ་སླེབས་ཙང་ཆོས་ཁྱབ་སྤེལ་བྱ་ཉན་བྱས་པ་ལ་སྐད་བརྡ་འཕྲོད་དགོས་རེད་པ། སྐད་བརྡ་ཁོང་ཚོའི་ཡི་གེ་དེ་ཤར་བརྡ་རེད། ཧ་གོ་དགོས་མ་རེད། ལ་དྭགས་ད་དེ་ཚོ་བོད་ཡིག་ཡང་ཧ་ལམ་དེ་ཚོ་དར་ཡོད་མ་རེད། ཨ་ནི་སྐད་དེ་སཾ་སྐྲྀ་ཏ་རེད་ཤག་ཨ་ནི་འདི་ལ་དྭགས་བོད་རིགས་ཀྱི་མི་རིགས་དེ་ཚོ་གིས་ཧ་གོ་དགོས་མ་རེད་པ། མེད་ཙང་ཨ་ནི་ཁོང་ཚོ་ཆོས་ཁྱབ་སྤེལ་བྱེད་མཁན་དེ་ཚོ་ཕ་ནས་སླེབས་ནས་ད་ཁ་ཤས་ཡ་ལབ་ཡ་ལ་འདི་ཉན་ཐོས་སྡེ་པ་གི་འདི་རེད་མ་ཤག་ཐེག་པ་ཆེན་པོ་རེད་ཤག་ག་རེ་ཟེར་ན་ཆོས་རྒྱལ་ཀ་ནི་ཤ་གི་དུས་ལ་ཐེག་པ་ཆེན་པོ་དེ་དར་ར་རེད་པ། ཀ་བུལ་ཀན་དྷར་ཨབ་གྷ་ནི་སི་ཐན་དེ་ནས་བྱས་ནས་པུ་ར་དེ་ནས་བྱས་ནས་ཧ་ལམ་རྒྱ་ནག་གི་ད་ལྟ་ཏུན་ཧོང་བར་དུ་དེ་གི་ ཀ་ནི་ཤ་གི་དེ་ཏཱ་ར་རེད། དེ་དུས་འོ་དེ་གི་ཆོས་ཁྱབ་སྤེལ་བྱེད་མཁན་དེ་འདྲ་སུ་རུ་དཀར་རྩེ་ལ་སླེབས་ཡོད་རེད། ཆོས་བྱས་ན་ནི་ཁོ་ཚོ་ཧ་གོ་དགོས་པ་མ་རེད། ཨ་ནི་ཕ་གི་བྲག་དེ་ཚོ་ལ་བྱང་ཆུབ་སེམས་དཔའ་གི་སྐུ་བརྙན་དེ་འདྲ། རྒྱལ་བ་བྱམས་པ་གི་སྐུ་བརྙན་ཀ་ཤི་མིར་ལ། ཀ་ཤི་མིར་གྱི་རྒྱུད་ནས་བལྟས་པའི་བཟོ་པ་དེ་ཚོ་གི་ད་བཞེངས་རེད་ཟེར་གོ་རེད། ད་ཆོས་བྱས་ནས་ནི་ཧ་གོ་གི་མ་རེད། ད་སྐྱབས་རྟེན་གྱི་བཟོ་ལྟ་འདྲ་ཅིག་བྱས་ནས་ད་ཁོ་ཚོ་སླེབས་པའི་རྟགས་འདྲ་ཅིག་ཨ་ནི་སྐུ་ཆེན་པོ་དེ་ཚོ། ད་སྐུ་ཆེན་པོ་དེ་ཚོ་སྐུ་ཆུང་ཆུང་དེ་འདྲ་ད་ག་ས་ག་ལ་ཡོད་རེད་དེ། སྐུ་ཆེན་པོ་དེ་ཚོ་ད་ལྟ་ང་ཚོས་ཀར་གིལ་གྱི་ཁོངས་གཏོགས་དེ་ག་དེ་པུ་རིག་ལབ་ཀྱི་རེད། ང་ཚོས་པུ་རིག་ལ་ཡོད་རེད། སུ་རུ་དཀར་རྩེ་གི། པུ་རིག་ལབ་ཡ་དེ་ཡང་ང་ཚོ། ཨོ་ལ་རེད་རེད། ངོ་མ་རེད། ངོ་མ་བོད་ཀྱི་མི་རིགས་རེད། ད་དེ་དུས་ཡོད་དུས་ཡ་ནི་ནང་པ་རེད་པས་ཟེར་ན་ད་ནང་པ་ད་ཁག་པོ་རེད། ག་རེ་ཟེར་ན་འབྲོག་པ་དང་མོན་དང་དེ་ཚོ་མཉམ་དུ་ད་རེས་མུ་སྟེགས་པ་གི་ཆོས་ལུགས་རང་རེད་ཤག་ལྷ་བཟོ་ཡག་ཀླུ་བཟོ་ཡག་བཙན་བཟོ་ཡག་དང་དེ་འདྲ་ཡིད་ཆེས་བྱེད་ཡག་ཅིག་དེ་ལ་ཨ་ནི་གཟུགས་དང་གཅིག་དང་གཅིག་ཡོད་རེད་ཟེར་ན་ག་གེ་ཡོད་མ་རེད། མི་གི་ཡིད་ཆེས་རེད་པ། ཨོ་དེ་འདྲ་ཅིག་ཡོད་རེད་ཅིག་འདི་འདྲ་བྱས་ནས་འདི་ལ་བརྩི་བ་བྱས་ན་འདི་མཆོད་ན་འདི་གསོལ་ན་ཨ་ནི་ང་ཚོ་སྲུང་སྐྱོབ་བྱེད་ཀྱི་རེད་ཟེར་ལབ་ཡག་གི་དེ་འདྲའི་ཆོས་ཅིག་དར་ཡོད་རེད། དེ་ནི་རྒན་ལགས་ད་ལྟ་འདི་འདུག་བ། ང་ཚོས་ལ་དྭགས་ལ་ནང་པ་སངས་རྒྱས་ཀྱི་བསྟན་པ་ད་ལྟ་རྒན་ལགས་གསུང་སྟངས་བྱས་པ་ཡིན་ན་དུས་ཕྱིས་ཕྱིས་སུ་བྱུང་རྒྱུ་རེད་གསུངས་རེད་བ་རྒན་ལགས། དེ་ནས་འདུག་ག་ལ། ལ་དྭགས་དང་ད་འདིའི་གཡས་གཡོན་གྱི་ལུང་པ་འདི་ཚོའི་ད་ལྟ་ངས་གཡས་གཡོན་ལབ་དུས་ཟངས་དཀར་དང་ཀར་གིལ་དང་ད་འདིའི་ཁུལ་ད་ད་ནང་བཞིན་གྱི་ནུབ་ར་ཡོད་རེད་བ་རྒན་ལགས། འདིའི་ཁུལ་ལ་ད་དེ་སྔོན་ད་ཅིག་གི་གདོད་མའི་གི་ཆོས་ལུགས་འདི་འདྲ་ཡོད་པ་ཡིན་ན། ད་དཔེར་ན་ཆ་བཞག་ན་བོད་འདྲ་བྱས་ན་གདོད་མའི་ཆོས་ལུགས་བོན་པོ་རེད་ཟེར་ནས། ལ་རེད། ལ་ཅིག་གསུང་གི་ཡོད་རེད་བ་རྒན་ལགས། ལ་རེད། དེ་ནང་བཞིན་ལ་དྭགས་ཀྱི་གདོད་མའི་ཆོས་ལུགས་འདི་འདྲའི་ཡང་དམིགས་བསལ་ངོས་འཛིན་འདྲ་གནང་གི་ཡོད་པ་ཡིན་ན། གདོད་མའི་ཆོས་ལུགས་ཟེར་ན་ད་ང་ཚོས་དེ་དམིགས་བསལ་གྱི་དེ་ཡོད་མ་རེད། ད་ཁོང་ཚོ་ཐོག་མའི་མི་རིགས་མོན་དང་འབྲོག་པ་མཉམ་དུ་སླེབས་པའི་མུ་སྟེགས་པའི་ཆོས་ལུགས་རང་རེད། ལྷ་བཟོ་ཡག་དང་ཨ་ནི་དམར་མཆོད་ཕུལ་ཡག་དང་དེ་འདྲ་ཡོད་རེད། འདི་ལ་དྭགས་ནང་ཤུགས་ཆེན་པོ་དར་ཡོད་ས་རེད། འདི་ཧ་ལམ་ལ་དྭགས་ལ་ནང་པའི་འདི་དར་ན་ཡང་ད་དུང་ཡང་ད་ལྟ་ཡང་ཡོད་རེད་པ། དེ་ག་རེ་ཟེར་ན་མི་གི་ཀླད་པའི་ནང་ལ་འདི་འཛུལ་ཚར་དུས་ཨ་ནི་རྣམ་རྟོག་བྱས་ཨ་ནི་ཁོ་ཚོ་ཅིག་ཡོད་རེད་པ། ད་ཐེ་ཚོམ་ད་ཅིག་དང་འདི་མ་བྱས་ན་འདི་གནོད་པ་ཡོང་གི་རེད། འདི་བྱས་ཏེ་ད་ལྟ་ཡང་ཡོད་རེད། ཁྱེད་རང་གྲོང་གསེབ་ག་ས་ག་ལ་ཕེབས་ན་ཡང་དྲིས་ན། ཁྱེད་རང་ཚོ་ཡུལ་ལྷ་དེ་ག་རེ་ཡིན་ཟེར་ན། ད་ཨ་སེ་རྒྱལ་པོ་དང་རྒྱལ་མོ་དང་གཅིག་གི་ཇོ་མོ་དང་དེ་འདྲའི་མིང་བཏགས་བྱས་ཅིག་ལབ་བཞག་གི་རེད། ཨ་ནི་དེ་ལ་གཟུགས་འདྲ་ཅིག་ཅིག་ཡོད་རེད་པས་ཟེར་ན་ག་གེ་ཡོད་མ་རེད། ལབ་ཙེ་འདྲ་ཅིག་བཟོས་བྱས་དེ་ཐོག་གི་སྒང་ལ་བཞག་གི་རེད། ཨ་ནི་ཡ་རིའི་སྒང་ཅིག་ལ་བཞག་གི་རེད། ཡ་མཁར་དེ་འདྲ་ཡོད་རེད་པ། རྙིང་པ་དེ་ཚོ་སྒང་ག་རྩེབ་ལ་ཟེར་དེ་སྒང་ལ་བཞག་ཡག་ད་ལྟ་ང་ཚོ་མཁར་གོག་པོ་འདི་གྱང་རོ། ད་ལྟ་དེ་འདྲ་ཡོད་རེད་པ། མཁར་གོག་པོ་མཁར་གོག་ཟེར་གི་རེད་ང་ཚོས། འོ་དེ་ཚོ་སྒང་ལ་འོ་དེ་ཚོ་འདུག་ག་ལ། འདི་ཡ་བར་དུ་ཧ་ལམ་རྒྱུན་རིང་པོ་བར་དུ་ལྷ་གསོལ་ཡག་དེ་ཁོ་ཚོས་བྱས་པ་རེད། ད་ལྟ་ཡང་རེད་མུ་མཐུད་ནས། བོན་གྱི་ཆོ་ག་ཕྱག་ལེན་བྱེད་སྟངས། བོན་གྱི་ཆོ་ག་ཕྱག་ལེན་འདི་རེད་མ་ཤག་མུ་སྟེགས་པ་རང་གི་རེད་ཤག་རྒྱ་གར་ནས་ལྟ་སྐྱོ། ཨ་ནི་མང་པོ་ཅིག་གིས་དམར་མཆོད་དེ་ཡང་བཏང་དགོས་རེད་པ། ཆོས་རྩ་ནས་ཧ་གོ་གི་ཡོད་མ་རེད། ངོ་མ་ད་ཅིག་སྤྲུལ་སྐུ་དང་བླ་མ་དང་དེ་འདྲ་ནི་མང་པོ་ཕེབས་ཡོད་རེད། བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དང་དེ་གའི་དངོས་སློབ་ཡང་སློབ་དེ་ཚོ་མང་པོ་ཕེབས་ནས་ཆོས་ནི་གསུངས་ཡོད་ཀྱི་རེད་པ། དགོན་པ་དང་མཆོད་རྟེན་དང་དེ་ཚོ་སྟོང་ཕྲག་བཞེངས་ཡོད་རེད། ཡིན་ན་ཡང་མི་དེ་ཚོ་གི་ཀླད་པའི་ནང་ལ་ཁོ་རང་ཉམས་མེད་རྙིང་པ་དེ་མ་གཏོགས་ཆོས་དངོས་གནས་ཧ་གོ་ནས་ནང་པའི་ཉམས་ལེན་བྱེད་ཡག་དེ་ཞེ་དྲག་ཁག་པོ་རེད་ཤག་ད་ལྟ་ཡང་གྲོང་གསེབ་ཁག་ལ་ང་ཚོ་དྲིས་ན། ལྷ་དེ་ཚོ་གཙོ་བོ་བརྩི་ཡག་མ་གཏོགས། སྐྱབས་གནས་དཀོན་མཆོག་གསུམ་པོ་དེ་དང་དེ་ཚོ་ཡག་པོ་ཅིག་ཧ་གོ་གི་ཡོད་མ་རེད། འོ་དེ་འདྲས་དེ་འདྲས་འདྲ་ཅིག་ཅིག་འགྲོ་གི་ཡོད་རེད། ད་ཉམས་མེད་མི་རིགས་དེ་འོ་དེ་འདྲས་འདྲ་ཅིག་བྱས་ནས་ནི་མི་རིགས་དེ་ཆགས་ཁ་རེད། ལགས་སོ་རྒན་ལགས། དེ་ནས་ད་ལྟ་ང་ཚོ་ད་ལྟ་ལ་དྭགས་ལ་ད་ལྟ་འདུག་ད་ལ་དྭགས་ཀྱི་ཤམ་སྟོད་གཞུང་གསུམ། ནུབ་ར་དང་ཟངས་དཀར་བཅས་པ་ག་པར་བལྟས་པ་ཡིན་ན། བོད་བརྒྱུད་ནང་བསྟན་གྱི་ཤུགས་རྐྱེན་དེ་ཧ་ཅང་གི་ཆེན་པོ་རེད་པ་རྒན་ལགས། ད་ཡིན་པ་ཡིན་ན་ཡང་ང་ཚོ་ལ་དྭགས་ཀྱི་ལོ་རྒྱུས་རིགས་གཅིག་གི་ནང་ལ། ལ་དྭགས་ལ་དེ་སྔོན་ད་ཅིག་དུས་རྒྱུན་ང་ཚོ་ད་འབོད་སྟངས་གཞིར་བཟུང་བྱས་པ་ཡིན་ན་ཐེག་པ་དམན་པ་ཞུ་གི་ཡོད་རེད་པ་རྒན་ལགས། ད་ཡིན་པ་ཡིན་ན་འབོད་སྟངས་གསར་པ་ནང་བཞིན་བྱས་པ་ཡིན་ན་ཐེག་པ་ཐུན་མོང་བ་ཞུ་གི་ཡོད་རེད་པ་རྒན་ལགས། དེ་འདྲའི་གི་ད་ཐེག་པ་ཐུན་མོང་བའམ་ཡང་ན་ཐེག་པ་ད་ཉན་ཐོས་དང་རང་རྒྱལ་གྱི་ཐེག་པ་ལ་སོགས་པ་དེ་འདྲའི་གི་བསྟན་པ་དུ་ལ་དྭགས་ཀྱི་ཁུལ་ལ་དུ་དར་ཡོད་རེད་ཟེར་ནས་ལོ་རྒྱུས་ཡིག་ལམ་དེ་འདྲའི་ནང་ལ་དུ་རོབ་ཙམ་ཅིག་གསུང་གི་འདུག་རེད་པ། དེ་ཡིན་དུས་པ་དེ་ཚོ་ཁྱེད་ལ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་དེ་ཡོད་རེད་པས་ཟེར། ད་འདི་ལྟ་དངོས་གནས་ང་ཚོ་ལོ་རྒྱུས་ག་པར་ནས་བལྟས་ན་ཡང་ འདི་ལ་ནི་ཉན་ཐོས་དང་རང་རྒྱལ་དེ་ཚོ་གི་ཐེག་པ་དར་རེད་ཟེར་ཡ་དེ་རྩ་ནས་ཡོད་མ་རེད། དེ་འདྲ་མི་འདུག་ག་རེ་ཟེར་ན་ང་ཚོས་དེ་དར་དེ་དང་པོ་ནས་ཁོ་རང་པའི་ཐེག་པ་ཆེན་པོ་རང་རེད་ཤག་ག་རེ་ཀ་ཤི་མིར་ནས་ད་ལྟ་རྡོ་གི་སྐུ་བཞེངས་མཁན་དེ་ཚོ་ཁོ་ཚོ་ཆོས་ཁྱབ་སྤེལ་བྱེད་མཁན་དེ་ཚོ་སླེབས་དུས་ཡང་ཁོ་ཚོ་ཡང་ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོ་ཡིན་པའི་རྟགས་དེ་ང་ཚོ་ག་རེ་ཟེར་ན་བྱང་སེམས་ཀྱི་སྐུ་བརྙན་དེ་འདྲ་མང་པོ་ཡོང་གི་འདུག་བ། དེའི་བར་ཁོ་ཚོ་དེའི་གླེ་ལའང་སླེབས་ཡོད་རེད། གླེ་བྱམས་པ་ཟེར་ས་དེ་ལ་ཕེབས་ན་ཁྱེད་རང་ཕ་གིའི་འཕགས་པ་སྤྱན་རས་གཟིགས་དང་རྟ་མགྲིན་དང་ཐུབ་དབང་དང་དེ་ཚོ་པའི་གན་དྷར་གྱི་ལུགས་སྲོལ་བཞེངས་བཞག་ཆོས་ཁྱབ་སྤེལ་བྱེད་མཁན་དེ་ཚོ་གི་བཞེངས་བཞག་དེ་འདྲ་རེད། ཨ་ནི་པ་དེ་ནི་པ་བྲང་ཡར་འབྲི་སྒར་ཟེར་ད་ལྟ་ས་ཕུག་གི་ལ་དང་བ་རིའི་ལ་དེ་ཚོ་པ་བརྒྱབ་ནས་ལོག་སོང་ན་ཡང་གྲོང་གསེབ་ཁ་ཤས་ཅིག་ཡོད་རེད། འདི་ལ་ཡང་ཨ་ནི་འབྲི་སྒར་ཟེར་ས་གི་དེ་ལ་སྔ་མའི་མཁར་རྙིང་པ་ཅིག་འདུག་དེ་ལ་ཁོ་ཚོ་མཁར་པོ་ཆེ་ལབ་དགོས་པ་རེད། འདི་གང་དེ་རྡོ་ཅིག་འདུག་འདི་པའི་ཧ་ལས་ཡག་གི་རྡོ་འདུག་རྡོ་ཆེན་པོ་ཧ་ལམ་ཐོག་ཚད་1་མན་ཙམ་ཅིག་འདི་གང་དེ་ཨ་ནི་རིགས་གསུམ་མགོན་པོ། གན་དྷར་གྱི་ལུགས་སྲོལ་བཀོད་ཡོད་རེད། ཧ་ལས་ཡག་གི་སྐུ། འོ་དེ་ཚོ་གང་ག་འདུག་བ། ཁོ་ཚོ་ཆོས་ཁྱབ་སྤེལ་བྱེད་མཁན་དེ་ཚོ་ད་ལེབ་ག་ས་ག་ལ་སླེབས་ཡོད་ས་རེད། ཡིན་ན་ཡང་ཆོས་ཁྱབ་སྤེལ་བྱེད་ཐུབ་ཡོད་མ་རེད། རྟེན་འདྲ་དེ་འདྲའི་སྐྱབས་རྟེན་དེ་འདྲའི་བཞེངས་དེ་འདྲའི་བྱེད་ཡག་མ་གཏོགས། ད་དེ་ཡང་ནང་པ་རང་གི་དངོས་གནས་དྲང་གནས་ཆོས་དར་ས་དེ་ད་བོད་ལ་བྱས་ན་ང་ཚོ་དུས་རབས་7་པ་8་པ་ནས་བྱས་ནས་ཨ་ནི་བོད་ཀྱི་མཁན་སློབ་ཆོས་གསུམ། དེ་མིན་པ་ཡང་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་དེ་ནི་ཤུགས་ཆེན་པོ་དར་ར་རེད་པ། དེ་གི་ཁྱད་ད་མང་ཉུང་ཅིག་སླེབས་ཡོད་ཟེར་ན་ནི་དེ་གི་རྟགས་དང་དེ་འདྲ་ནི་ག་གེ་མི་འདུག་ད་བོད་རང་ལ་ད་ཞེ་པོ་ཅིག་དར་ར་རེད་པ། སངས་རྒྱས་བསྟན་པ། ཡིན་ན་ཡང་མངའ་རིས་དང་ང་ཚོ་དེ་འདྲ་ལ་དྭགས་ཁུངས་དང་དེ་ཚོ་དེ་དར་རེད་འདི་ས་ནི་མི་འདུག་དེའི་གཞུག་ལ་ཡང་ནི་བོད་ལ་པའི་འདི་གླང་དར་གྱི་སྐབས་ལ་ནི་སྔར་དར་བའི་བསྟན་པ་དེ་ཚོ་ནུབ་ཚར་རྗེས་ལ་ཨེ་ནི་མངའ་རིས་ནས་ད་དེ་གི་མཇུག་ལ་ཨེ་ནི་བོད་ལ་རྒྱལ་པོ་བྱུང་ཡོད་མ་རེད་པ། མེད་ཙང་ཨེ་ནི་ད་རྒྱལ་པོ་གི་བོད་ཀྱི་རྒྱལ་པོ་གི་ཡོད་ན་མེད་ན་དེ་བས་རྒྱལ་རྒྱུད་དྲི་མ་མེད་པ་ཅིག་ང་ཚོ་སྐྱིད་ལྡེ་ཉི་མ་མགོན་བརྩི་དགོས་པ་རེད། སྐྱིད་ལྡེ་ཉི་མ་མགོན་བོད་ལ་བཞུགས་མ་བདེ་བ་བྱས་ནས་ཨེ་ནི་ཁོ་རང་མངའ་རིས་ལ་ཕེབས་པ་རེད་ཟེར་དགོས་པ་རེད། མངའ་རིས་ལ་ཕེབས་དུས་ནི་གུ་གེ་དང་སྤུ་རངས་དང་ད་ང་ཚོ་ལ་དྭགས་དང་དེ་ཚོ་ཟངས་དཀར་དེ་ཚོ་གང་ག་དེ་གི་ཁོངས་གཏོགས་རེད་པ། སོང་ཙང་ནི་མངའ་རིས་ལ་ཕེབས་ནས་ནི་གུ་གེ་དང་དེ་པ་འདམ་ལག་ཟེར་མཁན་དེ་འདྲའི་ས་ཆ་དེ་འདྲ་ཡོད་རེད། དེ་ཚོ་ལ་ཐོག་མ་ཁོ་རང་གི་མཁར་བྱས། ཨེ་ནི་བོད་ཀྱི་རྒྱལ་པོ་གི་རྒྱུད་པ་རེད་ཟེར་ཙང་མངའ་རིས་ཀྱི་མི་དེ་ཚོའང་ཁོ་རང་ལ་དཔེ་བརྩི་བ་ཆེན་པོ་བྱས་ནས་ཨེ་ནི་གཞི་ནས་ཨེ་ནི་ཡང་མངའ་རིས་ནས་འགོ་བཙུགས་པ་རེད། དེ་དུས་བཙུགས་དུས་ཨེ་ནི་ཁོ་རང་མ་གྲོངས་གོང་ལ་ང་ཚོ་འདི་དེ་དུས་ད་ལ་དྭགས་རྒྱལ་པོ་མེད་ཙང་འདི་ཇོ་གི་རྒྱུད་པ། ཇོ་གི་རྒྱུད་པ་ཅིག་རྒྱལ་པོ་དར་རེ་གོང་ལ་ཇོ་དར་འདུག་བ་དེ་ལ་དྭགས་ལ། དེའི་གོང་ལ་ད་ནི་མི་ད་ཅིག་སོ་སོ་པའི་མི་དབང་ཆེ་དང་སྟོབས་ཆེ་དང་ཨེ་ནི་ཁ་ཤུགས་ཆེ་བ་དེ་འདྲ་ཡོད་ན་དེ་ཚོ་གི་འགོ་དཔོན་འདྲ་ཅིག་བྱེད་དགོས་པ་རེད་མ། དེ་གཞུག་ལ་གཞུག་ལ་དེའི་རྒྱ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་ཇོ་དེ་དར་ར་རེད། ཇོ་གི་དུས་རབས་དེ་ཧ་ལམ་རྒྱུན་རིང་པོ་དར་ར་རེད། ལ་དྭགས་སྟོད་ལ་ནི་རྒྱ་པ་ཇོ་གི་རྒྱུད་པ་དང་སྨད་དེ་ལ་ཇོ་བག་དར་རྒྱབ་ཀྱི་རྒྱུད་པ་དེ་རྒྱལ་པོ་མ་ཡོང་གོང་ལ། དེ་ནས་སྐྱིད་ལྡེ་ཉི་མ་མགོན་མངའ་རིས་ལ་ཕེབས་ཚར་རེ་མཇུག་ལ་སྐྱིད་ལྡེ་ཉི་མ་མགོན་ཁོ་རང་ལ་ནི་སྲས་གསུམ་ཡོད་རེད་པ། སྲས་གསུམ་པོ་དེ་ལ་མངའ་རིས་གསུམ་པོ་དེ་ནི་ལོགས་ཀ་ལོགས་ཀ་བགོ་བཤའ་རྒྱག་རེད། བྱས་ཙང་སྲས་ཆེ་བ་ལ་ཆེན་དཔལ་གྱི་མགོན་ལ་ང་ཚོ་ལ་དྭགས་དེ་རག་རེད། འབྲིང་ནི་བཀྲ་ཤིས་མགོན་ལ་ནི་ད་ལྟ་གུ་གེ་དང་སྤུ་རངས། ནི་ཆུང་བ་ལྡེ་གཙུག་མགོན་ལ་ནི་སྤི་ཏི་དང་ཟངས་དཀར་དང་དེ་ཚོ་རག་རེད། ལོ་རྒྱུས་ནང་དེ་འདྲ་ཡོད་རེད། དེ་ནས་བྱས་ནས་ནི་བོད་ཀྱི་ལུགས་ཀྱི་ད་ཆོས། ག་རེ་ཟེར་ན་བོད་ལ་བསྟན་པ་གསོ་ཡག་དེ་ཡང་སྟོད་དང་སྨད་གཉིས་ནས་གསོ་བ་རེད་པ། སྟོད་ནས་གསོ་དུས་སྟོད་མངའ་རིས་བརྒྱུད་ནས་གསོ་བ་རེད། ད་དེ་དུས་དེ་གི་བརྒྱུད་པ་དེ་ཚོའི་ནང་ནས་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཞུ་མཁན་དང་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ཚོ་དཔེ་ཧ་ལམ་སྐད་གྲགས་ཆེན་པོ་ཞེ་པོ་བྱུང་ཡོད་རེད། ཁོང་ཚོ་གི་སྐབས་ལ་ཡིན་ནས་བསྟན་པ་ནང་པའི་བསྟན་པ་གཞི་ནས་ད་དར་དགོས་པ་རེད། ད་མངའ་རིས་དང་དེ་ཚོ་ནས་བྱས་ནས་ཨེ་ནས་དེ་མ་ཚད་པའི་ཨེ་ནས་བོད་བར་དུ་ཡང་ཡིན་ནའང་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དང་ཁོ་རང་ཚོ་བསྟན་པ་དང་འགྲོ་དོན་གནང་ས་དེ་མངའ་རིས་སྐོར་གསུམ་རང་རེད་ཤག་ལ་དེ་ནས་ཡིན་ན་ངས་འདི་ཞུ་བསམ་སོང་། ད་ང་ཚོ་ལ་དྭགས་ཀྱི་དགོན་པ་ཡོད་སའི་གནས་གཞི་མང་པོ་ཅིག་དེ་སྔོན་ད་ཅིག་དགྲ་བཅོམ་ཉི་མ་དགོན་པ་གི་གནས་གཞི་དུ་བྱིན་གྱིས་བརླབས་པའི་གི་དུ་ལོ་རྒྱུས་གསུང་སྲོལ་ཡོད་པ་དང་། ཡང་དཔལ་ནཱ་རོ་པའི་གི་དུ་གནས་གཞི་བྱིན་གྱིས་བརླབས་ནས་ད་ལྟའི་ཆ་ལ་དགོན་པ་དུ་ཆགས་བསྡད་ཡོད་པ་དང་། ཡང་རིགས་གཅིག་གིས་ད་ཅིག་བོད་ཡིན་ན་བོད་བཙན་པོའི་སྐབས་ཀྱི་དུས་ཚོད་ཆགས་ཀྱི་ཡོད་རེད། སློབ་དཔོན་ཆེན་པོ་གུ་རུ་རིན་པོ་ཆེ་ས་གནས་ལ་དུ་ཕེབས་བྱས་ནས་གནས་གཞི་བྱིན་གྱིས་བརླབས་པའི་དུ་གནས་སྟངས་ཡིན་ཏེ། དུ་ལོ་རྒྱུས་ནང་གསུང་གི་འདུག་བ་རྒན་ལགས། དེ་ཚོ་དངོས་ཡོད་གནས་ཚུལ་དང་ག་ཚོད་ཅིག་མཐུན་པོ་ཆགས་བསྡད་ཡོད་རེད། ད་དེ་ན་སློབ་དཔོན་རིན་པོ་ཆེ་ས་ཆ་བྱིན་གྱིས་བརླབས་པ་རེད་ཟེར་ད་ལྟ་ང་ཚོ་བོད་ག་ས་ག་ལ་ཡོད་རེད་པ། སློབ་དཔོན་རིན་པོ་ཆེ་ཕེབས་པ་ང་ཚོ་འདི་ཡང་ལ་དྭགས་སློབ་དཔོན་རིན་པོ་ཆེ་གི་སྒྲུབ་ཕུག་རེད་ཟེར་མཁན་དང་སློབ་དཔོན་རིན་པོ་ཆེ་གི་གནས་རེད་ཟེར་མཁན་དེ་འདྲ། ད་ལྟ་སྤུ་རིག་གི་ལྗོངས་དེ་ལ་བྱས་ན་འདི་ཕོ་དཀར་རྫོང་ཟེར་ཡོད་རེད། འདི་ནང་ན་ནི་སློབ་དཔོན་རིན་པོ་ཆེ་གི་བྲག་ཕུག་དང་གནས་དེ་འདྲ་མང་པོ་རྩ་ཆེན་པོ་དེ་འདྲ་མཇལ་ཡག་ཡོད་རེད། མ་ར་ཏི་ཀ། སྒྲུབ་ཕུག་མ་ར་ཏི་ཀ་དང་ངོ་མ་དེ་ནེ་པ་ལ་བརྩི་གི་འདུག་བ། ཨ་ནི་ད་ལྟ་ང་ཚོ་ཕོ་དཀར་གྱི་རྫོང་འདི་ལ་ཡང་སྒྲུབ་ཕུག་མ་རུ་ཏི་ཀ་ཟེར་ཁོའི་སའི་བྱིན་གྱིས་བརླབས་ས་བྱས་ནས་འདི་ཡོད་རེད། ཡོད་ཙང་ཨ་ནི་དང་མ་གཅིག་སྐུ་མདུན་གྱིས་གསན་ནས་ནི་ད་དེ་འདྲ་ཡིན་ན་ང་ཡང་ཅིག་འགྲོ་གི་ཡིན་གསུངས་ནས་སྐུ་མདུན་འདི་ཡང་ཕེབས་ནས་ཕེབས་པ་རེད། སྒྲུབ་ཕུག་དེ་ཚོ་མཇལ་ག་འདི་ནང་ན་ཚེ་འབུམ་རང་བྱོན་རེད་ཟེར་མཁན་དང་དེ་འདྲ་འདུག་ང་ཡང་ཐེངས་མ་ཁ་ཤས་འགྲོ་མྱོང་། འོ་དེ་གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་དེ་འདྲ་དེ་འདྲ་ཡོད་རེད། དེ་མ་ཡིན་པའི་ནི་ད་ལྟ་ང་ཚོ་འདི་བྲག་ཐོག་བྲག་ཐོག་དེ་ལ་སྒྲུབ་ཕུག་ཡོད་རེད། འདི་ནང་ལ་སྒྲུབ་ཕུག་སྦུག་དེ་ལ་ད་ལྟ་བྲག་གི་ཐོག་ཡོད་པའི་དེ་འདུ་ཁང་ཅིག་རྙིང་པ་ཅིག་ཡོད་རེད་པ། དེ་གི་སྦུག་དེ་ལ་ཡང་སྒོ་ཆུང་ཆུང་ཅིག་འཛུལ་ནས་འགྲོ་ན་སློབ་དཔོན་རིན་པོ་ཆེ་གི་སྒྲུབ་པ་ཉམས་ལེན་མཛད་ས་རེད་ཟེར། གསོལ་ཐབ་དང་ད་དེ་ཚོ་དང་གང་ག་དེ་འདྲ་ཡོད་རེད། དེ་འདྲ་དེ་འདྲ་ད་དེའི་བཤད་ཡག་ད་བླ་མ་སློབ་དཔོན་རིན་པོ་ཆེ་གི་གནས་རེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད། ད་དེ་གི་གཞུག་ལ་ནི་དཔལ་ནཱ་རོ་པ་ནི་བདེ་མཆོག་གི་ཡི་གེ་འབུམ་ས་ག་ནི་རྫོང་ཁུལ་ཟངས་དཀར་ལ་ཕེབས་ཡག་རེད་པ། དེ་ཕེབས་ཤུལ་རིང་ག་རྫུ་འཕྲུལ་ལ་ནི་འདུག་ཟེར་ཕེབས་ནས་ཨ་ནི་བླ་མ་གཡུ་རུ་ཉི་མ་དྲུག་བདུན་གྱི་བཞུགས་ཀྱི་སྐད་ཆ་ཡོད་རེད། བླ་མ་གཡུ་རུ་གི་ད་ལྟ་འདུ་ཁང་ནང་ལ་ནཱ་རོ་པ་གི་སྒྲུབ་ཕུག་ཟེར་ད་ག་རང་ཚགས་བཞག་ཡོད་རེད། དེ་ནས་བྱས་ནས་ནི་རྫོང་ཁུལ་ལ་ཕེབས་ནས་རྫོང་གོང་མ་ཟེར་ས་དེ་ལ་བཞུགས་པ་རེད་ཟེར་གྱི་འདུག་ཨ་ནི་དེ་བདེ་མཆོག་གི་ཡི་གེ་འབུམ་འདི་ལོངས་ཚར་ནས་མཇུག་དེ་ལ་ནི་ཁོ་རང་གི་ཐུགས་སྨོན་གནང་བྱས་མ་འོངས་པ་ནི་ངའི་བསྟན་པ་འཛིན་མཁན་ཅིག་ཡོང་བ་འདུག་གས་ཟེར། ཨ་ནི་ཁོ་རང་གི་ཕུར་པ་ཅིག་གཡུགས་པ་རེད་ཟེར་གྱི་འདུག་བ། འདི་ད་ལྟ་རྫོང་ཁུལ་གྱི་དེའི་བྲག་ནང་ལ་ཕུར་པ་དེ་ཡོད་རེད། རྫོང་ཁུལ་ལ། ཨ་ནི་མཇུག་མ་རྫོང་ཁུལ་དེ་ན་ད་ཉི་མ་ཡང་རྒྱུན་མཐུད་ནས་དགའ་རོགས་ཀྱི་བར་དུ་སྒྲུབ་པ་ཉམས་ལེན་གནང་མཁན་དེ་འདྲ་བྱུང་ཡོད་རེད། འདི་ནང་ནས་ནི་རྫོང་ཁུལ་གྱི་བླ་མ་སྒྲུབ་ཆེན་ངག་དབང་ཚེ་རིང་ཟེར་མཁན་དེ་སྐད་གྲགས་ཆེན་པོ་རེད། ཁོ་རང་གི་གསུང་འབུམ་དང་ད་རྩོམ་དང་དེ་འདྲ་མང་པོ་ཡོད་རེད། ཨ་ནི་ཁོང་གི་སྲས་དེ་སྲས་དྷརྨ་དྷུ་ཏི་ཟེར་མཁན་ཅིག་བྱུང་འདུག་བ་ནི། ཡང་ཁོ་རང་ལབ་རི་ལ་ཡང་མཁས་པ་ཡོད་པ་ཅིག་སྟག་སྣ་དང་ཨ་ནི་ཁོ་རང་རྫོང་ཁུལ་དང་དེ་ཚོ་གང་ག་ལ་ཁོ་རང་གི་ཕྱག་རྗེས་དེ་འདྲ་ཡོད་རེད། ཨ་ནི་ཕེ་ཟེར་ས་ཅིག་ཡང་ལྷ་ཁང་ཆུང་ཆུང་ཅིག་རེད། དེ་ཚོའི་ནང་ལ་སྒྲུབ་ཆེན་ངག་དབང་ཚེ་རིང་གི་སྲས་ཀྱི་ཕྱག་རྗེས་ཡོད་རེད། ཁོང་ཚོ་དེ་འདྲ་བྱས་ནས་མི་རབས་བཞི་ལྔ་ཅིག་འདི་བྱུང་མེད་འགྲོ། ད་ཁོང་ཚོ་སྔགས་འཆང་གི་བཟོ་ལྟ་འདྲ་རེད། རབ་ཏུ་བྱུང་བ་མ་རེད། ལྕམ་ཡོད་པ་དང་སྲས་ཡབ་ཀྱི་མཇུག་ལ་སྲས་ཀྱིས་འཛིན་ནས་དེ་འདྲ་བྱུང་ནས་ད་དགའ་རོགས་ཅིག་ཟིན་པ་རེད། ད་ལྟ་རྒན་ལགས་ད་ལྟ་ང་ཚོས་དམངས་ཁྲོད་ཀྱི་བཤད་སྟངས་གཞིར་བཟུང་བྱས་པ་ཡིན་ན། ད་ལྟ་དགྲ་བཅོམ་ཉི་མ་གུང་པ་ཅིག་ཡོད་རེད་བ་རྒན་ལགས། དགྲ་བཅོམ་ཉི་མ་གུང་པ་ད་སྟོན་པ་བཅོམ་ལྡན་འདས་ད་འཇིག་རྟེན་གྱི་ག་ད་བཅོམ་ལྡན་འདས་འཇིག་རྟེན་ལ་ཕེབས་བྱས་ནས་ལོ་2500་ལྷག་ལྷག་ཞིག་འགྲོ་གི་ཡོད་རེད་བ་རྒན་ལགས། ལགས་རེད། ད་དགྲ་བཅོམ་ཉི་མ་གུང་པ་འདིའི་རྗེས་ལ་ཕེབས་མཁན་གྱི་ད་ཁོང་ཚོ་དགྲ་བཅོམ་པ་ཆགས་ཀྱི་ཡོད་རེད་བ། ད་དམངས་ཁྲོད་བཤད་སྟངས་ག་རེ་འདུག་ལབ་པ་ཡིན་ན། ད་ལྟའི་དགོན་པ་མང་ཡོད་སའི་གནས་མང་པོ་ཅིག་དགྲ་བཅོམ་ཉི་མ་གུང་པ་དུ་རྫུ་འཕྲུལ་གྱིས་དུ་ཕེབས་བྱས་ནས་དེ་ནས་གནས་གཞི་བྱིན་གྱིས་བརླབས་རེད། སྐབས་དེ་དུས་སྒང་ལ་ལ་དྭགས་འདི་ད་ཆུས་ཁེངས་བསྡད་ཡོད་རེད། ད་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ལ་དྭགས་འདི་ཆུ་ཡིས་དུ་གཏམས་བསྡད་ཡོད་པ་གང་ལྟར་ཁེངས་བསྡད་ཡོད་པ་དེ་འདྲས་ཅིག་གི་ལོ་རྒྱུས་འགྲེལ་བཤད་གནང་གི་འདུག་བ། དེ་ཡིས་ག་ཚོད་ཅིག་གི་ང་ཚོས་དད་པ་ཆགས་ཀྱི་ཡོད་ན། ད་འདི་ནས་ཁ་ཆེ་གི་བཤད་ཡག་ལ་སྐད་ཆ་སྣ་གཉིས་བཤད་དགོས་རེད། དེ་དེ་འདྲའི་འདྲ་ཅིག་ཆུས་གང་བསྡད་པ་ཡིན་ན་སྟོན་པ་ཞལ་བཞུགས་དུས་ཆུས་གང་ཡོད་ན་ད་ནི་དུས་ཚོད་རིང་པོ་ཞེ་དྲག་ཅིག་བརྩི་དགོས་པ་མ་རེད། ཨ་ནི་འདི་སངས་རྒྱས་འོད་སྲུང་གི་སྐབས་ཀྱི་དེ་བརྩི་མཁན་དེ་འདྲ་ཡང་ཡོད་རེད། ཁ་ཤས་ཡང་འོད་སྲུང་གི་སྐབས་ལ་ཡིན་གྱི་རེད་མ་གཏོགས་ད་ངོ་མ་བྱས་ན་ད་དགྲ་བཅོམ་པ་དེ་ནི་སངས་རྒྱས་མྱ་ངན་ལས་འདས་པའི་མཇུག་ལ་བྱུང་བའི་དགྲ་བཅོམ་པ་ཅིག་རེད་པ། འདི་གསུང་དུས། ང་ཚོའི་ལོ་རྒྱུས་ནང་དེ་འདྲ་ལབ་དགོས་པ་རེད། དགྲ་བཅོམ་པ་ཉི་མ་གུང་པ་རྫུ་འཕྲུལ་གྱིས་ཕེབས་ནས་ཨ་ནི་ན་ས་ཁ་ཤས་བྱིན་གྱིས་བརླབས་ཡོད་རེད་ཟེར་ཏེ། འདི་བླ་མ་གཡུ་རུ་གཅིག་བརྩི་གི་རེད། པི་ཏུག་གཅིག་བརྩི་གི་རེད། དེ་གཞུག་གུ་དེ་ལ་ཨ་ནི་ནུབ་ར་ཧན་ས་དང་དེ་ཚོ་གང་ག་གཅིག་བརྩི་གི་རེད། དགྲ་བཅོམ་པ་ཉི་མ་གུང་པ་གིས་བྱིན་གྱིས་བརླབས་པ་རེད་ཟེར། ཨ་ནི་དེ་དུས་ཆུ་ཡོད་པ་དེ་ཡོད་པའི་རྟགས་དེ། ད་ལྟ་ང་ཚོ་བླ་མ་ཡུ་རུ་ལ་གཡུང་དྲུང་ཟེར་ལབ་ཀྱི་རེད་བ། གཡུང་དྲུང་། གཡུང་དྲུང་ལབ་དུས་མི་གང་ག་གི་ལམ་སང་དེ་ག་རེ་ཡ་དེ་སྔ་མ་བོན་གྱི་དགོན་པ་ཅིག་ཡིན་པ་འདྲ་ཟེར། ད་དེ་འདྲ་རེད་མི་འདུག་བ། ལོ་རྒྱུས་དེ་ནང་བཞིན་བྱས་ན་ཨ་ནི་ཁོ་རང་གི་ཆགས་གནས་གཏོར་ཡོད་རེད་བ། དེ་དུས་ཆུ་ཡོད་ཙང་ཆུ་ནང་རེད་བ། ད་སྒང་དེ་ནི་ད་ལྟ་མཚོ་ཡོད་ས་དེ་སྒང་དེ་ཕི་ཡ་ང་ཚོས་དེང་སང་མུན་ལན་ཟེར་ཅིག་ལབ་ཀྱི་འདུག་བ། མུན་ལན། ང་ཚོ་ཟེར་ན་མར་ཀ་ལག་རེད་བ། མར་ཀ་ལག་ལབ་ཀྱི་རེད། དེ་ལ་འདག་པ་དེ་མར་ནང་བཞིན་འཇམ་པོ་ཅིག་ཡོད་བ་རེད། བྱས་ཙང་མར་ཀ་ལག་ཨོ་དེ་དེ་ཆུ་ཡ་ཡོད་ཙང་དེ་སྒང་དེ་དེ་ལྟར་ཙང་ཆགས་གནས་གཏོར་ར་རེད་ཟེར། མཇུག་མ་ཆགས་གནས་རེ་ཡ་ཡ་ཡ་བྱས་ཆུ་བྲིས་བྲིས་བྱས་དུས་ལྗང་པ་སྐྱེ་ཡ་རེད་ཟེར་གི་རེད། ད་དེ་སྦྲུལ་དེ་གི་ལྗང་པ་གཡུང་དྲུང་གི་གཟུགས་སུ་སྐྱེ་ཡ་རེད་ཟེར། དེ་གི་བྱས་ནས་ནི་ན་ས་དེ་ལ་གཡུང་དྲུང་ཟེར་མིང་ཐོགས་པ་རེད་ཟེར། འོ་དེ་འདྲའི་ལབ་ཉེན་ཡོད་རེད། དགྲ་བཅོམ་པ་ཉི་མ་གུང་པ་གིས་བྱིན་གྱིས་བརླབས་པ་དེ་གསལ་པོ་འོ་དེ་འདྲའི་ཅིག་ལོ་རྒྱུས་ནང་ལ་ཡོད་རེད། ཨ་ནི་ནཱ་རོ་པ་ཞབས་ཀྱིས་བཅགས་པ་དེ་ཡང་གསལ་པོ་རེད། ཨ་ནི་ད་བླ་མ་མར་པ། ཉི་མ་ཟངས་དཀར་ལ་ད་ལྟ་ང་ཚོ་སྟོང་སྡེ་དགོན་པ་དེ་ལ་མར་པ་གླིང་ཟེར་ལབ་ཀྱི་རེད། ག་རེ་ཟེར་ན་བླ་མ་མར་པ་ཨ་ནི་བོད་ལ་བཞུགས་དུས་ཨ་ནི་ཁོ་རང་གི་བླ་མ་ད་དཔལ་ནཱ་རོ་པ་རེད་མ། ནཱ་རོ་པ་མཇལ་ཁ་ཕེབས་དུས་ཁ་ཆེ་སྲང་ལམ་བརྒྱུད་ནས་ཕེབས་དགོས་པ་རེད། ཁ་ཆེ་སྲང་ལམ་དེ་ཟངས་དཀར་བྱས། ཟངས་དཀར་ནས་པ་ཌར་ཀིས་ཏི་ཝར་བྱས་ནས་ཤོར་ཀཊ་ཐོན་ས་ཅིག་ཡོད་ས་འདུག་བ། ལམ་ཁ་ཉེ་ལམ་ཅིག་སྲང་ལམ་ཟེར་རེད། གསང་བའི་ལམ་ཁ་ས་གང་བྱུང་མང་བྱུང་དུ་འགྲོ་ཐུབ་ཀྱི་ཡོད་ས་མ་རེད། ཨ་ནི་བླ་མ་མར་པ་ཡང་སེ་ཡང་སེ་ཕེབས་དགོས་རེད་ཟེར། བྱས་ཙང་ཨ་ནི་བོད་ནས་ཕེབས་ནས་ད་ཁོ་རང་འདི་ཁ་ཆེ་སྲང་ལམ་བརྒྱུད་ནས་ཀ་ཤི་མིར་ལ་མ་ཕེབས་གོང་ལ་བཞུགས་ས་ཅིག་དགོས་རེད་བ། འདི་ཨ་ནི་ད་ལྟ་མར་པ་གླིང་ཟེར་སྟོང་སྡེ་དགོན་པ་གི་དེ་རེད། ད་ལྟ་སྟོང་སྡེ་དེ་ད་དགེ་ལུགས་པའི་དགོན་པ་རེད་དེ། བླ་མ་གི་འདུ་ཁང་དང་དེ་ཚོ་ད་བཞག་ཡོད་རེད། བླ་མ་མར་པ་གི་རེད་ཟེར། ཉི་མ་མར་པ་གླིང་ལབ་གི་ཡོད་རེད་ཟེར་དུས། འོ་དེ་ལོ་རྒྱུས་དེ་ཚོ་གསལ་པོ་རེད་ཡ། ད་ལྟ་རྒན་ལགས་ཚོས་དེ་སྔོན་ད་བོད་བརྒྱུད་ནང་བསྟན་ད་ས་གནས་འདི་ལ་མ་དར་བའི་གོང་གི་ད་ནང་བསྟན་དར་བསྡད་པ་དེ་ལ་བཤད་སྒྲུབ་ཀྱི་ལམ་སྲོལ་དེ་བྱུང་མི་འདུག་བ་རྒན་ལགས། བཤད་པ་དང་སྒྲུབ་པའི་འདི་ཡོད་མ་རེད། ཡོད་མ་རེད། ད་འདི་ཕྱིས་སུ་བོད་བརྒྱུད་ནང་བསྟན་ས་གནས་ལ་དར་ནས་ད་བཤད་སྒྲུབ་ཀྱི་བསྟན་པ་ཐོག་མ་འདི་ད་ལ་དྭགས་ཀྱི་ས་ཆ་ག་བ་ཅིག་ལ་འདུག་དར་ཡོད་པ་ཡིན་ན། ད་ཆོས་ལུགས་བོད་ལ་ད་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་བསྟན་པ་ཞེ་པོ་ཅིག་དར་ར་རེད་བ། ཡིན་ན་ཡང་ང་ཚོ་མངའ་རིས་བརྒྱུད་ནས་ནི་ལ་དྭགས་དང་དེ་བ་ཧི་མ་ལ་ཡ་གི་དེ་ཚོའི་ནང་དེ་ཧ་ལམ་དར་ཡོད་ས་མ་རེད། ད་རེས་ལོ་རྒྱུས་དེ་ནི་མི་འདུག་ནི་དེའི་གཞུག་གུ་དེ་ནས་ནི་གླང་དར་གྱི་སྐབས་ལ་བསྟན་པ་ཉམས་པ་རེད་པ། ནི་མངའ་རིས་ནས་བསྟན་པ་སླར་གསོ་ཡག་ལ་བལྟ་ན་བསྟན་པ་དངོས་གནས་བྱས་ན་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གི་སྐབས་དེ་ལ་ད་ང་ཚོས་གལ་ཆེན་པོ་བརྩི་དགོས་པ་རེད། ད་དེ་ ཉར་མ་དེ་དེ་སྔོན་ད་བཤད་སྒྲུབ་ཀྱི་བསྟན་པ་དར་ས་མངའ་སྡེ་དུ་ཆགས་ཀྱི་ཡོད་རེད་བ་རྒན་ལགས། ཡིན་པ་ད་ལྟའི་གནས་སྟངས་འདྲ་ཆ་མཚོན་པ་ཡིན་ན། ད་ཉར་མ་གི་དགོན་པ་དེ་ད་རྩིག་རོ་གྱང་རོ་དེ་གནས་སྟངས་འདྲ་བོ་ཆགས་ཡོད་རེད་བ། དེ་འདྲའི་གི་ད་ཅིག་ལོ་ད་ག་འདྲ་བརྒྱ་ཕྲག་ཁ་ཤས་ཅིག་གི་ནང་ལ་གནས་སྟངས་དེ་འདྲའི་ད་ག་འདྲ་འགྱུར་བ་ཤུགས་ཆེན་པོ་ཕྱིན་འདུག་བ། དེ་སྔོན་བཤད་སྒྲུབ་ཀྱི་བསྟན་པ་ཡོད་སའི་གནས་ཅིག་ད་ལྟ་ཅིག་སངས་རྒྱས་ཀྱི་རྟེན་སྐུ་གསུང་ད་མིང་ཙམ་ཡོད་མ་རེད་དེ། ག་འདྲ་ལྷ་ཁང་ཁོ་རང་གི་སྒྲོམ་གཞི་གི་རྩིག་པ་ཡིན་པ་ནི་ཡང་རྩིག་པ་ད་ཅིག་རྩིག་རོ་འདྲ་བོ་ཅིག་གནས་སྟངས་ལྷག་བསྡད་ཡོད་རེད་བ། ལགས་རེད། དེ་འདྲའི་གི་གནས་སྟངས་ལྷག་དགོས་པའི་རྒྱུ་མཚན་འདི་ད་ཕྱིའི་རྒྱུ་རྐྱེན་དེ་འདྲ་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་ན། ཡང་མིན་ན་ནང་གི་རྒྱུ་རྐྱེན་ལ་བརྟེན་བྱས་ནས་དེ་འདྲ་བྱུང་བ་ཡིན་པ་ཡིན་ན། ད་དེ་ཕྱི་གི་དེ་རེད་ཤག་ལ། ག་རེ་ཟེར་ན་སྔ་མ་ང་ཚོ་གི་ཇོ་གི་དུས་རབས་ལ་རྒྱལ་པོ་མེད་དུས། འདི་ཁྲིག་སེ་ཉར་མ་དང་འདི་ཚོ་མེད་དུས་ཡང་ཇོ་རྒྱལ་པ་ཇོ་གི་ནང་འདི་ང་ཚོ་ད་ལྟ་ཤིན་ཅང་དེ་པ་ནས་ནི་ཀླ་ཀློ་གི་དམག་དེ་འདྲ་སླེབས་པའི་ལོ་རྒྱུས་དེ་འདྲ་ཡོད་རེད། ཐེངས་མ་གཅིག་ནི་ཀླ་ཀློ་གི་དམག་མིར་ཛ་ཧའེ་དར་ཟེར་མཁན་དེ་སླེབས་ནས་ནི་རྒྱལ་པ་ཇོ་གི་ཕར་འཛིང་ནས་ཧ་ལམ་དེ་དུས་ཁོ་རང་རྒྱལ་ཁ་འདྲ་ཅིག་རག་རེད་ཟེར་ལབ་ཀྱི་འདུག་ལོ་རྒྱུས་ནང་བཞིན་རེད་ད། ཨ་ནི་ཐེངས་མ་གཉིས་པ་དེ་བྱེད་དུས་ཨ་ནི་ཁོ་ཕི་ནས་དམག་མི་ཤུགས་ཆེན་པོ་ཁྲིད་ནས་ཁོ་སླེབས་པ་རེད་ཟེར་གྱི་འདུག་དེ་དུས་སླེབས་དུས་ཨ་ནི་འདི་རྒྱལ་པ་ཇོ་གིས་ཧ་གོ་དགོས་པ་རེད་པ། ད་དམག་ཤུགས་ཆེན་པོ་སླེབས་ཀྱི་འདུག་ཟེར། ད་ང་རང་ཚོ་གཅིག་པོ་གིས་དེ་འཐབ་ཐུབ་དགོས་མ་རེད་ཟེར། ད་འདི་དཔེ་ཕིར་མངའ་རིས་ལ་གུ་གེ་ལ་ཨ་ནི་ཀིར་ཏི་ཉི་མ་དགོན་ཡོད་རེད་པ། ཀིར་ཏི་ཉི་མ་དགོན། ཀིར་ཏི་ཉི་མ་དགོན་ལ་དམག་རོགས་ཡོད་ན་འདི་ལེགས་ཤོས་རེད་ཟེར། ད་ཨ་ནི་ཁོ་རང་གིས་དེ་ནི་མི་དེ་ཚོ་བཏང་ཀིར་ཏི་ཉི་མ་དགོན་ལ་ཞུས་ནས་ཨ་ནི་ཀིར་ཏི་ཉི་མ་ཁོ་རང་དངོས་སུ་ཕེབས་ཡོད་རེད། ཀིར་ཏི་ཉི་མ་དགོན་ཕེབས་ནས་ཨ་ནི་ཁོ་ཚོ་གཉིས་ཆ་ལོག་ནས་འཐབ་ནས་ཨ་ནི་དམག་ཕམ་ནས་ཕར་ལོག་དགོས་བྱུང་བ་རེད་པ། དེ་ལོ་རྒྱུས་ཡོད་རེད། དེ་དུས་ཨ་ནི་ཁོ་རང་གི་བཀའ་དྲིན་ལེགས་སོ་ལ་ ཁྲིག་སེ་དང་ཤེལ་གྱི་ས་ཆ་དེ་སྐྱིད་ལྡེ་ཉི་མ་མགོན་ལ་འབུལ་ལ་རེད། བཀའ་དྲིན་ལེགས་གསོལ་རེད་པ་ད། ཐུགས་རྗེ་ལེགས་འབུལ། ཨ་ནི་ས་རྟགས་འདྲ་ཅིག་ད་ལྟ་ཤེལ་གྱི་ད་ག་ཁྲི་དེ་བྲག་གི་ཟུར་དེ་ལ་རྒྱལ་བ་རིགས་ལྔ་ཅིག་བཞེངས་མི་འདུག་གས། དེ་ས་རྟགས་རེད། སྐྱིད་ལྡེ་ཉི་མ་མགོན་གྱི། ཨོ་དེའི་བར་དུ་སྐྱིད་ལྡེ་ཉི་མ་མགོན་གྱི་དབང་བསྐུར་བ་རེད་ཟེར་ད་ས་ཆ་དེ། ད་ལྟ་ཤེལ་གྱི་ད་ལྟ་རྒྱལ་བ་རིགས་ལྔའི་གི་རྡོ་སྐུ་ཡོད་ས་དེ་གི་སྟོད་ཆ་ཚང་ལོ། ཨོ་ནི། སྐྱིད་ལྡེ་ཉི་མ་མགོན་ལ། ད་ཁྲིག་སེ་ཉར་མ་བར་དུ་མ་གཏོགས་ད་ཞེ་དྲག་ཟེར་ད་ཕུལ་ཡོད་ཀྱི་མ་རེད་པ། དེ་མ་གཏོགས་ད་ཞེ་དྲག་གང་ག་སྟོང་པ་དང་གླེ་དང་དེ་ཚོ་དེ་དུས་ཡོད་མ་རེད། ཡིན་ན་ཡང་ད་ས་ཆ་གོམ་དང་པོ་ཆགས་ས་དེ། ཨ་ནི་སྐྱིད་ལྡེ་ཉི་མ་མགོན་གྱིས་ཁོ་རང་མ་གྲོངས་གོང་ལ་སྲས་གསུམ་པོ་དེ་ལ་མངའ་རིས་སོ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 ་བགོས་དུས། སྲས་ཆེ་བ་ལྷ་ཆེན་དཔལ་གྱི་མགོན་ལ་ཨ་ནི་མར་ཡུལ་དེ་རག་རེད་པ། རག་དུས་ཨ་ནི་ད་གའི་སྒང་དེ་ལ་མཁར་ཆུང་ཆུང་ཅིག་ཡོད་རེད། མཁར་ཆུང་སྣ་ཁ་ཟེར་གི་རེད་ང་ཚོས། ཤེལ་གྱི་འོ་དེ་རྩིག་པ་ཡོད་རེད། ལྷག་ད་ཡོད་རེད་ད་ལྟ། མཁར་ཆུང་། མཁར་ཆུང་གི་སྣ་ཁ། སྣ་ཁ་ཟེར་ན་སྤང་དང་ཆུ་དང་དེ་ཚོ་ཡོད་ད་སྣ་ཁ་རེད་པ། འོ་དེ་ག་ནི་མཁར་ཆུང་ཆུང་ཅིག་བྱས། ཨ་ནི་དང་པོ་རྒྱལ་པོ་དེ་འོ་ད་དེ་ནས་ཚུགས་པ་རེད། ད་རྒྱལ་པོ་གི་མཁར་དང་པོ། ཨ་ནི་ད་འོག་ལ་སོང་ཙང་དེ་བརྟན་པོ་མ་རེད་པ་ནི། སྦལ་ཏི་སྟན་དང་ག་ས་དང་མོན་དང་དེ་ཚོ་གང་ག་ནི་དམག་སླེབས་ཀྱིན་བསྡད་དགོས་རེད། ཨ་ནི་དེ་ནས་གཉིས་པ་དེ་རྩེ་དེ་ལ། སྐྱིད་ལྡེ་ཉི་མ་མགོན་གྱི་སྲས་ལྷ་ཆེན་དཔལ་གྱི་མགོན་གྱི་མཁར་གཉིས་པ་དེ་རྩེ་དེ་རེད། ཤེལ་གྱི་རྩེ་དེ་ལ་བཞེངས་ཡོད་རེད། དེ་བྱེད་དུས་ཨ་ནི་ད་ཤེལ་དེ་ང་ཚོ་ལ་དྭགས་ཀྱི་རྒྱལ་ས་དང་པོ་དེ་བརྩི་དགོས་རེད། ཨ་ནི་ཁོ་རང་གི་ཕ་གིར་གྲོང་ཚོ་དེ་ཚོ་བཏབ། ཨ་ནི་གཙང་པོ་ནས་ཡུར་བ་དེ་ཚོ་བྱས་བྱས་ཆུ་འདྲེན་བྱས་ས་ཞིང་འབབ་སྐྱེལ་དང་དེ་ཚོ་གང་ག་བྱས་ནས་ག་ལེ་ག་ལེ་རིམ་པས་ཚུགས་པ་རེད། ཨ་ནི་རྒྱལ་པོ་གཉིས་པ་གི་སྐབས་ལ་ཨ་ནི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ཕེབས་ཡོད་རེད། ཆོས་རྒྱལ་འགྲོ་མགོན་གྱི་སྐབས་ལ་ལབ་ཀྱི་རེད་ང་ཚོས། ལགས་སེ་རྒྱ་ལེ། དེ་ནས་ཁྱེད་རང་ང་ཚོ་འདི་ཞུ་ཡིན་པ། ད་ང་ཚོ་ལ་དྭགས་ལ་ད་དགོན་པ་དུ་མང་པོ་ཡོད། ད་ལྟ་ཆ་ལ་དགོན་པ་མང་པོ་ཡོད་རེད་པ། ལགས་རེད། དེའི་ནང་ནས་ད་དགོན་པ་དང་ཤོས་འདྲ་བོ་དེ་དགོན་པ་ག་རེ་ཆགས་ཀྱི་ཡོད་ད་ལ་དྭགས་དགོན་པ་གི་གྲས་ནས་བྱས་ན་ད། སྔ་མ་ཉར་མ་དང་དེ་ཚོ་ད་ཉར་མའི་གཙུག་ལག་ཁང་དང་ཨ་ནི་ཁོ་རང་གི་དངོས་སློབ་ཡང་སློབ་དེ་ཚོ་གི་ཆོས་འཁོར་དང་ལྷ་ཁང་དང་དེ་འདྲ་ད་མང་པོ་ཅིག་ཡོད་རེད་པ། འདི་ན་དགེ་འདུན་གྱི་སྡེ་དང་ཤུགས་ཆེན་པོ་དང་ཨ་ནི་དེ་ཚོའི་ལུགས་སྲོལ་དེ་ཡོད་མ་རེད་པ། ད་དེ་བོད་ཀྱི་གདན་ས་དེ་ཚོ་ནས་སློབ་སྦྱོང་བྱེད་ཚུར་འཁོར། ཨ་ནི་དེ་འདྲས་བྱས་ནས་ད་འདི་པ་ཨ་ནི་དགོན་པ་བརྒྱབ། དེ་འདྲས་བྱས་ནས་ཨ་ནི་ལ་དྭགས་ལ་དགོན་པ་འགོ་བཙུགས་པ་རེད་པ། ད་དེ་ནང་ན་དགོན་པ་དང་ཤོས་དེ་ང་ཚོ་ལ་དྭགས་དགེ་ལུགས་པ་གི་དགོན་པ་དེ་ཆགས་དགོས་པ་རེད། དགེ་ལུགས་པ་གི་དགོན་པ་དེ་ག་འདྲས་ཆགས་དགོས་པ་རེད་ཟེར་ན། དེ་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བོད་ལ་ཞལ་བཞུགས་ཡོད་དུས་ང་ཚོ་ལ་དྭགས་ནས་འདི་ནས་སྟག་མོ་ནས་སྟོད་བྱང་སེམས་ཤར་པ་བཟང་པོ། བསྟན་པ་ཕྱོགས་མཐར་སྐྱོང་བ་དར་ཆེན་བཞི་ཡི་ནང་ནས་གཅིག་རེད་པ་ཁོ་རང་། བྱང་སེམས་ཤེས་རབ་བཟང་པོ་བྱུང་ཡོད་རེད། ཁོ་རང་ཚུར་ཕེབས་ནས་ཨ་ནི་དེ་དུས་བླ་མ་གིས་ད་དཔེ་བྱིན་རྟེན་དང་སྐུ་རྟེན་དང་ད་དེ་འདྲ་མང་པོ་བསྐུར་ནས་འདི་རྒྱལ་པོ་གྲགས་པ་ཡང་ན་ལྡེ་ཡི་ཕྱག་ལ་ཕུལ་ཟེར། ཨ་ནི་ངའི་བསྟན་པ་ཆུ་བོ་སི་ཏའི་ཡར་ཕྱོགས་ལ་ངའི་བསྟན་པ་རྒྱས་ཡག་གི་རྟེན་འབྲེལ་ཡོད་ཟེར་ཁོ་རང་བཏང་གནང་འདུག་ག། བཏང་གནང་འདུག། ཨ་ནི་ཁོང་སྔོན་ལ་རྒྱལ་པོ་གྲགས་པ། རྒྱལ་པོ་གྲགས་པ་ཞུ་མཁན་དེ་ནི་ནུབ་ར་ཡོད་རེད་ཟེར་གྱི་འདུག། ཕ་གིར་ཕྱིན་པ་རེད་ཟེར་གྱི་འདུག་ཁོང་ཚོ། གྲགས་པ་གྲགས་པ་དང་། གྲགས་པ་ཉི་མ། གྲགས་པ། ཉི་མ་གྲགས་པ་ཟེར་གྱི་རེད། གྲགས་པ། ཨ་ནི་ཁོ་རང་རྒྱལ་པོ་གིས་ཡ་ཟེར་མ་བྱས་རེད་ཟེར་གྱི་འདུག། ད་འདི་ད་ཡིན་གྱི་མ་རེད་ད་ཟེར་ནས་ཨ་ནི་མཇུག་མ་འདི་གླེ་ལ་ཕེབས་པ་རེད། གླེ་ཕེབས་དུས་ཨ་ནི་གླེ་གི་ད་ལྟ་རྩེ་མོ་གི་འདི་ལ་ཆོས་རྒྱལ་གྲགས་པ་འབུམ་ལྡེ་བཞུགས་ཡོད་རེད། གྲགས་པ་འབུམ་ལྡེ་གིས་ཨ་ནི་ཁོ་རང་གཉིད་ལམ་བཟང་པོ་འདྲ་ཅིག་བཏང་མེད་འགྲོ། དེ་རིང་པས་ང་ད་ག་སུ་ཡོང་ན་ཕྱི་ནང་སུ་ཡོང་ན་རྩ་ནས་མ་བཀག། ཐད་ཀར་བཏང་ཤོག་ཟེར། ཨ་ནི་བཏང་དུས་ཨ་ནི་སྟོད་བྱང་སེམས་ཤེས་རབ་བཟང་པོ་ཡིན་གྱི་རེད་པ། ད་དེ་དང་ཨ་ནི་ཁོ་རང་གི་ཞབས་ཕྱི་ཡི་དང་བྱས་ནས་ཕེབས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་བསྐུར་གནང་བའི་ཚེ་དཔག་མེད་ཐེབས་རྩིས་ཙམ་ཅིག་དང་བྱིན་རྟེན་དང་དེ་ཚོ་གནང་ནས་བྱས་ཙང་ཨ་ནི་དེ་ཁོ་རང་རྒྱལ་པོ་གི་ལག་ཏུ་སོན་པ་ནས་བྱས་ནས་ཨ་ནི་རྒྱལ་པོ་པས་དགོན་པ་ཅིག་ཕྱག་བཏབ་ཡག་གི་ཐུགས་འདོད་པའི་ཞེ་པོ་ཅིག་འཁྲུངས་པ་རེད་ཟེར་གྱི་འདུག། དེའི་རྒྱུ་མཚན་བརྟེན་ནས་ད་ལྟ། ལགས་རེད། ཨོ་ཨ་ནི་དེ་བྱས་དེང་སང་ཤེས་རབ་བཟང་པོ་ཁོ་རང་ཡོད་རེད་པ། ཁོ་རང་གིས་དང་པོ་སྟག་མོ་ལ་ལྷ་ཁང་སེར་པོ་ཟེར་ཆུང་ཆུང་ཅིག་བཞེངས་རེད། དེ་དགེ་འདུན་གྱི་སྡེ་དང་དེ་ཚོ་ཆེན་པོ་མ་དར་ཙང་ཨ་ནི་ཁོ་རང་གི་སློབ་མ་དབོན་དཔལ་ལྡན་ཤེས་རབ་ཀྱིས་ཁྲིག་སེ་དགོན་པ་དེ་དང་པོ་བཏབ་པ་རེད། ཁྲིག་སེ་དགོན་པ་བྱས། ཨ་ནི་གྲགས་པ་འབུམ་ལྡེ་གིས་མཐུན་རྐྱེན་སྦྱར་ནས་གསང་ཕུ་བ་བླ་མ་ལྷ་དབང་བློ་གྲོས་ཀྱིས་དཔེ་ཐུབ་དགོན་པ་དེ་བཞེངས་རེད། དཔེ་ཐུབ་དགོན་པ་དེ་རི་དེ་རྩེ་མོ་ནས་ཅིག་གཟིགས་དུས་རི་གླང་པོ་ཆེ་ཉལ་བསྡད་པའི་བཟོ་ལྟ་དེ་ཅིག་གཟིགས་དགོས་པ་རེད་པ། འདི་གི་ཉ་གང་དེ་ཨ་ནི་དགོན་པ་བཏབ་པ་ཡིན་ཟེར་གྱི་རེད། དགོན་པ་བཏབ། ཨ་ནི་དེ་ན་རྟེན་གྱི་གཙོ་བོ་དེ་ཐུབ་དབང་བཞེངས། ཐུབ་དབང་གི་དེ་ཐུགས་ཀའི་ཐད་ཀར་དེ་ལ་གཟུངས་ལ་ཨ་ནི་ ཚེ་དཔག་མེད་ཀྱི་ཐེབས་ཚིག་ཙམ་དེ་ཕུལ་ཡོད་རེད། རྩ་ཆེན་པོ་བརྩི་གི་རེད་ང་ཚོ་བོད་ཀྱི། སོང་ཙང་ད་དང་པོ་བཏབ་ས་དེ་དུས་རབས་14པའི་ནང་ལ་དགེ་ལུགས་ཀྱི་དགོན་པ་ཆགས་འདུག་བ། དེའི་གཞུག་གུ་དེ་ནི་ལི་ཀིར་རེད་བ། ཁྲིག་སེ། སྤི་ཏུག་ལི་ཀིར། གསུམ་པོ་དེ་དགོན་པ་སྔ་ཤོས་རེད། ཨ་ནི་བྱང་སེམས་ཤེས་རབ་བཟང་པོ་ཁོ་རང་གིས་ད་ལྟ་བདེ་སྐྱིད་དགོན་པ་བཞེངས་རེད། དེ་ཡང་སྔ་ཤོས་རེད། དགེ་ལུགས་རེད། དེའི་གཞུག་གུ་དེ་ཁོ་རང་ལིང་ཤེད་ལ་ཕེབས་པ་རེད། ལིང་ཤེད་དགོན་པ་བཞེངས་རེད། དེ་ཡང་དགེ་ལུགས། ཨ་ནི་དེ་མཇུག་ལ་ཨ་ནི་དཀར་ཆག་ཕེབས་པ་རེད། དཀར་ཆག་དགོན་པ་དེ་བྱས། ཨ་ནི་དེའི་གཞུག་གུ་དེ་མར་པ་གླིང་ཕ་གི་སྟོང་སྡེ་དགོན་པ་བྱས། དེའི་གཞུག་གུ་དེ་ཨ་ནི་བླ་མ་བྱང་སེམས་ཤེས་རབ་བཟང་པོ་ཕུག་ཐར་ལ་ཕེབས། ཨ་ནི་ཕུག་ཐར་གྱི་དགོན་པ་དེ་ཚོ་བཏབ། དེ་ནས་བྱས་ནས་ཕ་གི་ཨ་ནི་ཁོ་རང་མྱ་ངན་ལས་འདས་པ་རེད་པ། ལགས་སོ། དགོངས་པ་རྫོགས་པ་རེད། ད་ལྟ་ང་ཚོ་ལ་དྭགས་ན་ད་ད་ལྟའི་ཆ་ལ་བཙུན་མ་མང་པོ་ཡོད་རེད་བ། རྒན་ལགས་བཙུན་མ། ལགས་རེད། ད་དེ་སྔོན་ད་བཙུན་མའི་དགོན་པ་དེ་འདྲའི་ལོ་རྒྱུས་ནང་བྱུང་བ་དེ་འདྲ་ཡོད་པ་ཡིན་ན། ད་ཐང་ཤོས་དེ་འདྲ། ལགས་རེད། ད་བཙུན་མའི་དང་པོ་ད། ད་ལྟ་དེ་བླ་མ་སྟག་ཚང་རས་པ་གི་སྐབས་ལ་ཇོ་མོ་གླིང་ཟེར། ཧེ་མི་དགོན་པ་འདུག་བ་ལེ། ཧེ་མི་དགོན་པ་གི་འོག་དེ་ལ་ཇོ་མོ་གླིང་ཟེར། ཇོ་མོ་གླིང་ལབ་ཀྱི་རེད་དེ་ལ། ད་ལྟ་ད་གྲོང་གསེབ་ཅིག་ཆགས་ཡོད་རེད་བ། ག་རེ་བྱས་ན་རྒྱུན་རིང་པོ་བརྟན་ཡོད་མ་རེད། དང་པོ་ཕྱག་བཏབ་འདི་བཙུན་མའི་དགོན་པ་ཁོ་རང་གི་འདི་བཙུགས་པ་རེད། ད་འདི་ཐག་རིང་པོ་ལོགས་ཀ་ཅིག་བཏབ་བཙུགས་དགོས་དགོས་རེད་བ། དགོན་པའི་འཁྲིས་ལ་སོང་ཙང་འདི་བརྟན་པོ་སེ་མ་བྱུང་བ་རེད་ཟེར་གྱི་འདུག་ད་ལྟ་གྲོང་གསེབ་ཆགས་ནས་གྲོང་གསེབ་དེའི་མིང་དེ་ལ་ཇོ་མོ་གླིང་ལབ་ཀྱི་རེད། དེ་སྔོན་ད་ད་ལྟ་ཇོ་མོ་གླིང་ ཇོ་མོ་གླིང་དེ་གྲོང་གསེབ་ཅིག་རེད་མ་གཏོགས། ད་ལྟ་གྲོང་གསེབ་རེད་བ། ལགས་རེད། སྔ་མ་འོ་དེ་བཙུན་མ་གི་དགོན་པ་དང་པོ་དེ་ཆགས་པ་རེད། དེའི་གཞུག་གུ་དེ་ལ་ནི་དུས་རབས་18པའི་ནང་ལ་ང་ཚོ་རི་རྫོང་བླ་མ་ཧ་ལས་པའི་བླ་མ་བྱུང་ཡོད་རེད། བླ་མ་ཚུལ་ཁྲིམས་ཉི་མ་ཞུ་མཁན། བླ་མ་ཚུལ་ཁྲིམས་ཉི་མ་གིས་ཨ་ནི་ཅུ་ལི་ཅན་ཟེར་ས་དེ་ལ་བཙུན་མ་གི་དགོན་པ་བཏབ་པ་རེད། དེ་གི་རྒྱུན་ད་ལྟ་ཡང་ཡོད་རེད། ད་དེ་ནས་ང་ཚོས་ད་ང་ཚོ་གོ་དཀར་ད་སྔགས་འཆང་གི་སྡེ་ཅིག་ཡོད་རེད་བ་རྒན་ལགས། ལགས་རེད། སྔགས་འཆང་གི་སྡེ་ད་ལ་དྭགས་ནང་ལ་དེ་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན་ག་འདྲས་ཡིན་པ་ན། སྔགས་འཆང་གི་སྡེ་དམིགས་བསལ་གྱི་དེ་ང་ཚོ་ཡོད་པ་དེ་དེ་ཤེས་ཀྱི་མི་འདུག་ང་ལ་ཡང་སྒྲུབ་པ་ཉམས་ལེན་གནང་མཁན་ད་མི་རེ་ཚོ་གཉིས་ཚོ་མ་གཏོགས་སྔགས་འཆང་གི་སྡེ་ཟེར་ནས་དེ་མང་པོ་འདྲ་ཅིག་ཚོགས་ཏེ་འདི་བྱ་གི་ལུགས་སྲོལ་བྱུང་མི་འདུག་ད་རྫོང་ཁུལ་དང་སྡེ་པ་ད་སྔགས་འཆང་གི་སྡེ་འདྲ་པོ་རེད། ཅིག་གི་ཡོད་མ་གཏོགས་མང་པོ་འདི་འདྲའི་སྡེ་ཤུགས་ཆེན་པོ་ཅིག་སྡེ་ཆེན་པོ་ཅིག་ཚོགས་པ་དེ་ཡོད་མ་རེད། ཨ་ནི་བྲག་སྟག་དགོན་པ་དེ་ང་ཚོ་འདི་ཅིག་བརྩི་དགོས་པ་རེད་ངན་ལ། ཨ་ནི་མཇུག་མ་ཨ་ནི་འདི་བྱེད་དུས་ཨ་ནི་རབ་བྱུང་གི་སྡེ་བརྒྱུད་ར་རེད་པ། རྙིང་མ་གི། ད་ལ་དྭགས་ལ་ད་ད་རང་ཁྱེད་རང་གསུངས་གསུངས་རེད། ལ་དྭགས་ལ་ངོ་མ་བྱས་ན་ང་ཚོ་རྙིང་མ་བྱེད། ཨ་ནི་གསར་མའི་ནང་ནས་ཨ་ནི་ས་སྐྱ། ཨ་ནི་བཀའ་བརྒྱུད། ཨ་ནི་དགེ་ལུགས་དེ་གཞུག་གུ་གཞུག་གུ་དེ་རེད་པ། ང་ཚོའི་ལ་དྭགས་ལ་དགོན་པ་གི་ཐོག་ཆ་ནས་བྱས་ན་དགེ་ལུགས་དེ་དང་པོ་དར་ར་རེད། དེའི་གཞུག་གུ་དེ་ལ་ཨ་ནི་ས་སྐྱ་དར་ར་རེད། དེའི་གཞུག་གུ་དེ་འབྲི་གུང་བཀའ་བརྒྱུད་དར་ར་རེད། དེའི་གཞུག་གུ་དེ་ལ་ཨ་ནི་འབྲུག་པ་བཀའ་བརྒྱུད་པ་བྱས། གཞུག་གུ་གཞུག་གུ་དེ་ལ་ཨ་ནི་རྙིང་མ། བོད་ལ་ཡིན་ན། ལགས་རེད་རེད། རྙིང་མ་དེ་བྱས་ཙང་རྙིང་མ་ཟེར་བ་དེ་ད་རྙིང་པ་ཡིན་པའི་ཆ་ནས་དུས་རྙིང་པ་ཡིན་པ་ནི་རྙིང་མ་རེད་པ་ནི། ལགས་སེ་གི་ལགས། འོ་དེ་འདྲའི་ཆགས་འགྲོ་གི་ཡོད། ད་དེ་ནས་ང་ཚོ་ད་ལྟ་གང་གི་བརྗོད་གཞི་དང་འབྲེལ་བའི་གི་དྲི་བ་མཐའ་མ་དེ་ཞུས་པ་ཡིན་ན། ད་ང་ཚོ་ལ་དྭགས་ཀྱི་གཤམ་སྟོད་གཞུང་གསུམ་ཡིན་ན་འདྲ། ནུབ་ར་དང་ཟངས་དཀར་ག་པར་བལྟས་པ་ཡིན་ན། རྡོ་བརྐོས་རི་མོ་མང་པོ་ཞེ་པོ་ཞིག་འདུག་ག་ལགས་རེད། ད་རྡོ་བརྐོས་རི་མོ་རིགས་གཅིག་ནི་ད་ཅིག་གི་སྔོན་མ་གི་དམག་དོན་དང་འབྲེལ་བའི་གི་རི་མོ་འདི་འདྲ་ཆགས་ཀྱི་འདུག་ད་མང་པོ་ཅིག་སངས་རྒྱས་ཀྱི་ད་བསྟན་པ་དང་འབྲེལ་ནས་ད་གང་ལྟར་མཆོད་རྟེན་བཞེངས་ཡ་ལ་སོགས་པ་འདི་འདྲས་ཀྱི་སྐོར་མང་པོ་ཅིག་ད་ལྟ་ཡིན་ན་འདུག་ཟེར་གྱི་འདུག་འདིའི་སྟེང་ལ་ད་ནུབ་ཕྱོགས་ཀྱི་ཞིབ་འཇུག་པ་ཡིན་ན་འདྲ། དེ་ནས་ད་ལྟ་ང་ཚོ་ཤར་ཕྱོགས་ཀྱི་ཞིབ་འཇུག་པ་ཡིན་འདྲ། འདི་ཚོ་གིས་ཐུགས་སྣང་ཆེན་པོ་ཞིག་གནང་གི་འདུག་བྱས་ཙང་འདིའི་སྟེང་ལ་རྒན་ལགས་ཀྱིས་ངོ་སྤྲོད་ཏོག་ཙམ་གནང་རོགས་བྱེད། ད་ཅིག་རྡོ་བ་ལ་ཅིག་རི་མོ་འབྲི་ཡག་གི་ལུགས་སྲོལ་དེ་དཔེ་ལུགས་སྲོལ་རྙིང་པ་ཞེ་པོ་ཅིག་བརྩི་དགོས་པ་རེད་པ། མི་དེ་ཚོ་དཔེ་ཁང་པ་རྩ་ནས་མེད་དུས། ཅིག་བྲག་ཕུག་དེ་འདྲ་ནང་བསྡད་དུས། ཨ་ནི་རྡོ་བ་གིས་བརྩིགས་བཞག་ག་ཨ་ནི་ཅིག་ཁང་པ་དེ་ཚོ་ནང་བསྡད་དུས་ནས་བྱས་ནས་ད་རེས་རི་མོ་ཅིག་རེད་འདུག་བ། འདི་འཛམ་གླིང་གང་པོ་ནང་ལ་ག་ས་ག་ལ་ཁྱབ་བསྡད་ཡོད་རེད་པ། དེ་ནང་བཞིན་ཅིག་ཨ་ནི་ང་ཚོ་ལ་དྭགས་ལ་ཡང་ཅིག་གི་ཚོང་པ་ཡར་འགྲོ་མར་འགྲོ་བྱེད་མཁན་དང་ད་དེ་འདྲ་ཡོད་ཙང་ལམ་ཁ་ཁེ་སེ་དེ་བས་ཐག་ཉེ་པོ་དེ་བ་བས་རི་ད་དེ་དུས་ཀྱི་ལོ་རྒྱུས་རེད་པ། དེ་དུས་ཀྱི་མང་ཆེ་བ་འཚོ་བ་དེ་རི་དྭགས་དང་དེ་འདྲའི་སྔ་མའི་སྔ་མའི་མི་དེ་ཚོ་གི་རེད་པ། རེད་རེད། རི་དྭགས་བརྒྱབ་ནས་ནི་དེ་གི་འཚོ་བ་སྐྱེལ་སྟངས་དེ་འདྲ་བྱེད་ཡག་ད་ང་ཚོའི་མི་རིགས་ཐོག་མ་གི་གོང་གོང་གི་ད་ལུགས་སྲོལ་རེད་དེ་ཚོ་གང་། འོ་དེ་འདྲ་ཡང་ལ་དྭགས་ལ་མང་པོ་ཅིག་ཡོད་རེད། ཨ་ནི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་སྐུ་དེ་ཚོ་བཞེངས་ཡག་དེ་ཚོ་ད་རང་ང་རང་ཚོ་འཕྲོས་ཡོང་བ་རེད། འདི་ཆོས་ཁྱབ་སྤེལ་བྱེད་མཁན་ཨ་ནི་ཀ་ཤི་མིར་བརྒྱུད་ནས་ཨ་ནི་འདི་པ་དར་རེད་པ། ཀུ་ཤན་གྱི་དུས་རབས་ལ། འོ་དེ་ཚོ་གི་བཞེངས་བཞག་ནི་གན་དྷར་གྱི་ལུགས་ཀྱི་བཟོ་མང་པོ་ཅིག་ཡོད་རེད། འདི་མ་ཡིན་པ་ཡང་ནི་དེ་ཤུགས་ལ་ཡང་ལ་དྭགས་ཀྱི་རྒྱལ་པོ་གི་སྐབས་ལ་ད་ང་ཚོ་ལ་དྭགས་དགོན་པ་དང་མཆོད་རྟེན་དང་སྨན་ཐང་དང་དེ་འདྲ་མང་པོ་ཅིག་དར་རེད་བ། དེ་དང་མཉམ་དུ་སྔོན་ལ་སྔ་མ་གི་གན་དྷར་གྱི་ལུགས་ཀྱི་བཞེངས་བཞག་གི་རྡོ་གི་སྐུ་ཡོད་རེད་བ། དེ་ཚོ་ལ་དཔེ་ལྟ་ལྟ་བྱས་རྡོ་གི་སྐུ་བཞེངས་བཞག་ལ་དྭགས་ལ་ང་ཚོ་རྒྱལ་དུས་སུ་བཞེངས་བཞག་སྐུ་དེ་འདྲ་ཡང་མང་པོ་མཐོང་ཡག་ཡོད་རེད། ཡི་གེ་པ་ཧ་གོ་མཁན་འདྲ་ཅིག་ཡོད་ན། འདི་ཨ་ཡ་འདི་ལམ་སང་རྒྱལ་དུས་ཀྱི་རེད་ཟེར། ཨོ་འདི་གན་དྷར་གྱི་ལུགས་སྲོལ་རེད། ད་དཔེ་རྙིང་པ་རེད་ཟེར། ལམ་སང་ཧ་གོ་ཐུབ་ཡག་ཡོད་རེད། དེ་མ་ཡིན་པའི་ནི་ཅིག་མཆོད་རྟེན་དང་ད་དེ་ནི་རྡོའི་སྒང་ལ་ཅིག་བྲིས་བཞག་དེ་འདྲ་ཨལ་ཅི་ད་ལྟ་ང་ཚོ་གིམ་པ་ཨལ་ཅི་ཡི་འགྲོ་སའི་ལམ་ཁ་དེ་ནི་གཙང་པོ་གི་ཕར་ལ་སྦ་གོང་སྒང་དེ་ཚོ་མང་པོ་ཡོད་རེད། དེ་དུས་སོག་པོ་གི་བསྡད་པ་ཡིན་ན་བོད་ཀྱི་དམག་མི་བསྡད་པ་ཡིན་གི་ཅིག་བསྡད་པ་ཡིན་ས་འདུག་ག་རེ་ཟེར་ན། མཆོད་རྟེན་ཅིག་བཟོས། ཨེ་ནས་དེ་ག་ཡང་ཅིག་བྱས་ནས་ཨེ་ནས་སོ་སོའི་མིང་བྲིས་འདུག་བ། འདི་ནང་ལ་སོ་བློན། སོ་པ་གི་བློན་པོ། སོ་བློན། བརྒྱ་དཔོན། སྟོང་དཔོན། ཁྲི་དཔོན་ཟེར་མཁན་དེ་འདྲ་མང་པོ་འདུག་བ། ཡོད་དུས་དེ་དམག་མི་གཅིག་གི་དམག་སྒར་འདྲ་ཅིག་དེ་བ་བསྡད་པ་མེད་འགྲོ། འོ་དེ་འདྲ་ཡིན་ས་འདུག་བ། མིང་སོ་བློན་མིང་དང་དེ་ཚོ་གང་ག་དེ་ཐོན་ཡོང་གི་འདུག་དེ་མ་གཏོགས་ད་ཟེར་སྦ་གོང་དེ་འདྲ་མང་པོའི་སྒང་རི་དྭགས་དང་དེ་འདྲ་ཅིག་རི་དྭགས་རྔོན་པ་རྒྱག་མཁན་དང་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ད་སྔ་མ་སྔ་མ་སྔ་མའི་ལུགས་སྲོལ་རེད། ཨེ་ནས་དཔེ་ཕྱིས་སུ་ཡང་ང་ཚོ་འདི་ར་དང་ལུག་འཚོ་ག་འགྲོ་མཁན་དེ་འདྲ་ཡོད་རེད་པ། ལུག་རྫི་དེ། ཁོ་ཚོ་ཡང་ཕ་གིར་བསྡད་སོང་ན་སྦ་གོང་སྒང་ལ་ཁོ་ཚོ་འགྲིག་གི་རེད། ལས་སླ་པོ་རེད་པ་ན། ཁོ་འདུག་སེ་འདུག་སེ་འགྲིག་གི་རེད། འདི་ག་འདྲ་ར་ཅོ་གཉིས་བཟོ་གི་རེད། ང་ཚོའི་ད་ལྟ་ལ་དྭགས་ནང་གི་ནང་པ་གི་བསྟན་པ་དར་སྟངས་ལས་འཕྲོས་པའི་གི་དགོན་པ་བྱུང་ཚུལ་ལ་སོགས་པ་དེ་འདྲའི་གི་སྟེང་ལ་གནས་ཚུལ་ངོ་སྤྲོད་གནང་བ་དེ་ལ་ངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚབ་ཞུས་བྱས་ནས་ཐུགས་རྗེ་ཆེ་ཞུ་ཡོད། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོས་བཅར་འདྲི་ཞུ་ས་འདི་སློབ་དཔོན་ཆེན་པོ་འཇམ་དབྱངས་རྒྱལ་མཚན་ལགས་ཡིན། སློབ་དཔོན་ཆེན་པོ་འཇམ་དབྱངས་རྒྱལ་མཚན་ལགས་ལ་དམིགས་བསལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོའི་ལས་རིམ་ལ་དང་ལེན་ཞུས་པ་འདི་ལ། དེ་ནས་ཁྱེད་རང་ལ་ཐོག་མ་ད་ལྟ་བཅར་འདྲི་ཞུ་ཡས་ཀྱི་བརྗོད་བྱ་དེ་ཆ་མཚོན་པ་ཡིན་ན། ལ་དྭགས་མང་ཡུལ་གྱི་ནང་ལ་ནང་པ་སངས་རྒྱས་ཀྱི་བསྟན་པ་བྱུང་སྟངས་ཀྱི་ལོ་རྒྱུས་དང་འབྲེལ་བའི་གི་སྐོར་ལ་བཅར་འདྲི་ཞུ་ཡ་ཡིན། ཁྱེད་རང་ཐོག་མར་འདི་ལ་ང་ཚོའི་གི་ད་ལྟ་ལ་དྭགས་ལ་མིའི་འགྲོ་བ་བྱུང་བ་ནས་བཟུང་བྱས་ནས་དུས་ད་ལྟའི་བར་ལ་ཆོས་ལུགས་མི་འདྲ་བ་ནང་པ་སངས་རྒྱས་པའི་ཆོས་མ་ཡིན་པ་ཆོས་ལུགས་མ་འདྲ་བ་ག་རེ་ག་རེ་བྱུང་ཡོད་པ་ཡིན་ན། ད་ལ་དྭགས་མི་བྱུང་ནས་མི་ཡི་ང་ཚོ་འདི་མི་རྒྱུད་རིགས་གསུམ་བརྩི་གི་རེད་ལ་དྭགས་ལ་རེད་བ། གཅིག་ང་ཚོ་སོག་པོའི་མི་རིགས་བྱས། གཅིག་ང་ཚོ་མོན་གྱི་མི་རིགས་བྱས། གཅིག་ང་ཚོ་འབྲོག་པའི་མི་རིགས་བྱས། མི་རིགས་གསུམ་ཡོད་རེད་ལ་དྭགས་ལ་རེད་བ། ད་ཧ་ནུ་ཕྱོགས་ལ་འབྲོག་པའི་མི་རིགས་རེད་བ། དེ་འདྲས་བྱས་དེ་ཁ་དེ་ནི་ང་ཚོ་ད་ཆོས་འདྲ་པོ་དེ་ཞལ་ཡག་ལ་ད་ཁུངས་འདྲ་པོ་ག་མཐོང་མ་སོང་། ད་བོན་གྱི་ཆོས་ཡོད་རེད་ཅིག་འདུག་བོན་གྱི་ཆོས་དར་སྤེལ་བྱུང་ཡོད་རེད། དེ་ནས་ཡང་ཁ་ཆ་ཞིག་གིས་གསུང་གི་འདུག་ཡིན་ན་ད་དེ་ཁུངས་ལུང་ཏན་ཏན་ཅིག་ཡག་པོ་ཞིག་ཤེས་རག་མ་སོང་རེད་བ། ད་དེ་སྟེང་ནས་ད་ང་ཚོ་གཉིས་པ་དེ་པོ་དེ་ནང་པ་སངས་རྒྱས་ཀྱི་ཆོས་དར་གྱི་འདུག་བ། ནང་པ་སངས་རྒྱས་ཀྱི་ཆོས་དར་ཡག་དེ་ང་ཚོ་བོད་ལས་ཏོག་ཙམ་སྔོན་ལ་དར་བཟོ་འདྲ་ཅིག་འདུག་ག་རེ་ཟེར་ན་ད་བརྒྱ་ཕྲག་དང་པོ་རེད་བ། བརྒྱ་ཕྲག་དང་པོ་ནང་ལ་ཀ་ཤི་མིར་ལ་རྒྱལ་པོ་ཀ་ནིཤ་ཀ་ཟེར་མཁན་བྱུང་བ་རེད། ཀ་ནིཤ་ཀ་དཔེ་ག་ཚོད་རེད། ཆོས་རྒྱལ་མྱང་མེད་ན་ཅིག་དཔེ་ག་ཚོད་མཛད་རྒྱ་ཤུགས་ཆེན་པོ་རེད། ནང་པའི་ཅིག་ནང་པའི་ཐོག་ལ་ལྷག་པར་དུ་ཐེག་པ་ཆེན་པོའི་ཐོག་ཅིག་ཡ་ཞོར་ལ་རེད་བ། དེའི་སྐབས་སུ་དེ་ནས་ག་རེ་བྱུང་འདུག་ཟེར་ན། ད་ང་ལ་དྭགས་ལ་དེ་ནས་དེ་འདི་ད་ཅི་ད་དཀའ་ལས་ཁག་པོ་རེད་བ། སྐད་སཾ་སྐྲྀཏ་སྐད་རེད་བ། ང་ཚོ་སྐད་ཁྱོན་ནས་ད་གོ་བརྡ་འཕྲོད་ཡ་དཀའ་ལས་ཁག་པོ་རེད་བ། དེ་དང་ཅི་ག་ཅི་ག་ཚོ་རེད་ད། དེ་སྐབས་སུ་ང་ཚོ་ད་ལྟ་མུལ་བིག་བྱམས་པ་བྲག་ལ་ཕུ་15-20ཅིག་མེད་འགྲོ་བ་མཐོན་པོ་ཡོད་རེད། དེ་ནས་ཕ་དཀར་གྱི་ལ་དེ་ནས་དཀར་རྩེ་ཟེར་ཡོད་རེད། དེ་ཡང་བྱམས་པའི་སྐུ་སྙིང་རྗེ་པོ་ཞེ་པོ་རེད། བྲག་ལ་བརྐོས་བཞག་པ། དེ་འདྲའི་དེ་ནས་ཡང་དེ་ནས་ང་ཚོ་རྡ་ར་ལ་ཡང་བྱམས་པའི་སྐུ་དེ་རྡོ་ལ་རེད་བ། བྱམས་པའི་སྐུ་ད་དེ་ཚོ་ལ་ལྟ་ན་ང་ཚོ་དེ་བསམ་པ་བཏང་རྒྱུ་ད་ལ་དྭགས་ལ་བསྟན་པ་དེ་རག་དེ་བརྒྱ་ཕྲག་དང་པོ་གཉིས་པའི་ནང་ལ་ལྟ་ཡིན་པ་དེ་འགོ་འཛུགས་འདྲ་པོ་དེ་དེ་འདྲ་རེད་ཤག་ད་དེ་དུས་སྦྱིན་བདག་འདྲ་པོ་མེད་ན་དེ་བྲག་ལ་དེ་འདྲ་བརྐོས་བྱས་བསྡད་ཀྱི་མེད་རེད་བ། རེད་རེད་ཀྱི་ལ། མི་སུ་ཞིག་སྦྱིན་བདག་མེད་ན་ཁོ་བྲག་ལ་བརྐོ་བྱེད་བརྐོ་རོགས་བརྐོ་བཅུག་བརྐོ་རོགས་བཅུག་བརྐོ་བཅུག་རོགས་བྱེད་ཀྱི་མ་རེད་བ། གཞན་དག་དེ་འདྲ་ཡོད་ན། དེ་འདྲ། དེ་དང་འབྲེལ་ནས་ད་ལྟ་ཁྱེད་ལ་ང་ཚོའི་གི་ད་ལྟ་ཤེལ་གྱི་ད་ལྟ་ཁབ་ཤེལ་དེ་ག་ད་བཅུས་པ་རེད། བཅུས་པ་རེད། བཅུས་པ་བཅུས་པ་རེད། དེ་དུས་ང་ཚོ་བོད་དུ་རྒྱལ་པོ་སླེབས་ཚར་རེད། ཨ་ནི་དེ་ནས་ཡང་དེ་ནས་ཚུར་ད་ལྟ་ང་ཚོ་ཤེལ་གྱི་ད་ལྟ་དེ། རེད་རེད། ཡང་བྱམས་པ་ཡོད་རེད་རེད། ཡོད་ཡོད། དེ་ཚོ་རྗེས་སུ་རེད། རྗེས་སུ་རེད། རྗེས་སུ་ལ་ཡང་རྒྱལ་བའི་བྱམས་པའི་སྐུ་ཞིག་འདུག་ཁྱེད་ལ། རྗེས་སུ་རེད། དེ་རྗེས་སུ་རེད། རྗེས་མ་རེད་རེད་རེད། ད་ང་ཚོ་ད་ལྟ་ཤེལ་དེ་ང་ཚོ་རྒྱལ་བ་རིགས་ལྔ་ཡོད་རེད། རྒྱལ་བ་རིགས་ལྔ་དེ་བརྒྱ་ཕྲག་10པའི་ནང་ལ་རེད། དེ་དུས་ང་ཚོ་དེ་འདྲ་རྒྱལ་པོ་བླ་ཆེན་དཔལ་གྱི་མགོན་བཞུགས་ཡོད་རེད་བ། དཔལ་གྱི་མགོན་དཔལ། བོད་ལ་བསྟན་པ་ཕྱི་དར་དར་བའི་སྐབས། ཨོ་དེ་ག་དུས་དེ་བཞེངས་བཞག་པ་རེད། དེ་རི་མོ་ལོགས་ཀ་རེད། ཕ་ད་ལྟ་ང་ཚོ་མུལ་བེ་དང་ད་དཀར་སེར་དེ་ཚོ་ང་ཚོ་གན་དྷ་རའི་ཨར་རེད། གན་དྷ་རའི་བཟོ། དེ་འདི་ཅི་དེ་ཅོད་པན་དེ་གསུམ་མ་གཏོགས་ཡོད་མ་རེད། དེ་འདྲའི་དེ་འདྲའི་ཅིག་གསུམ་ཡོད་རེད། ད་དེ་གན་དྷ་རའི་བཟོ་ཡོད་རེད། དེ་ད་ལྟ་རྒྱལ་བ་རིགས་ལྔ་དེ་ཚོ་བཀའ་ཟུར་རེད། རྒྱལ་བ་རིགས་ལྔ་འདི་ཤེལ་ལ་ད་དེ་ལྔ་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་ཡོད་རེད། ང་ཚོ་ཅི་ག་ཡོད་རེད་པ། བཀའ་ཟུར་ཅོད་པན་དེ་ཚོ་ལྔ་ཡོང་བ། རིགས་ལྔ་དེ་ཚོ་ལ་འོ་དེ་རིགས་ལྔ་ད་དེ་ལོགས་ཀ་ཡོད་རེད། དེ་འདྲ་རེད། དེ་ནས་ཁྱེད་ལ་ད་ལྟ་ང་ཚོའི་ལ་དྭགས་ཀྱི་ནང་ལ་ད་ཧིན་དུའི་ཆོས་ལུགས་དར་བ་དེ་ཚོ་སྔ་མོ་དེ་ཚོ་དེ་འདྲ་བྱུང་ཡོད་པ་ན། ཧིན་དུའི་ཆོས་ལུགས། དེ་འདྲ་ག་ཡོད་འབྱུང་པའི་ཁུངས་ཀ་མི་འདུག་ཧིན་དུ་དང་གཞན་དག་ད་བྱུང་བའི་ཁུངས་འདྲ་ཅིག་ཁྱོན་ནས་མི་འདུག་ལ་དྭགས་ལ་བྱུང་བའི་བཟོ་མོ་ཁྱོན་ནས་མི་འདུག་ད་ཡིན་ནའང་ད་སང་ངས་དེ་ལ་ཞུ་ཡག་བསྟན། ད་ང་ཚོ་བརྒྱ་ཕྲག་10པ་11པ་ 12པ་12པ་དེ་དུས་པ་སི་རི་ན་གར་དེ་ནང་པའི་དཔེ་ཆོས་ཀྱི་དེ་འདྲ་ཆེན་པོ་རེད་འདུག་ཨ། ང་ཚོ་སྔོན་མ་དེ་ང་ཚོ་ལྷ་ས་ནང་བཞིན་རེད་བ་རེད། ལོ་ཙཱ་བ་རིན་ཆེན་བཟང་པོ་ཕ་སི་རི་ན་གར་ལ་བེར་མ་སློབ་སྦྱོང་གནང་བ་རེད། དེ་དཔེ་ཆ་མང་པོ་སི་རི་ན་གར་རང་ལ་བསྒྱུར་ཡོད་རེད། དེ་ཁྱེད་ཚོ་བཀའ་འགྱུར་བསྟན་འགྱུར་དེ་འགྱུར་ཕྱག་དེ་ཚོ་གཟིགས་སོང་ན། དེ་ནས་ཁ་ཆེ་ཡུལ་གྱི་དཔལ་གྱི་གྲོང་ཁྱེར་དུ་བསྒྱུར་ཞིང་ཞུས་ཏེ་གཏན་ལ་ཕབ་པའོ་ཟེར་བྲིས་ཡོད་རེད། དཔལ་གྱི་གྲོང་ཟེར་ཤི་རི་ན་གར་བརྩི་གི་ཡོད་རེད། དེ་འདྲ་འདུག་བ། དེ་བསྟན་ཀྱང་ང་ཚོ་དེ་ནས་ཅིག་ཡོད་རོ་ལོ་ཙཱ་བ་འཕགས་པ་ཤེས་རབ། འཕགས་པ་ཤེས་རབ་ཟངས་དཀར་པ་རེད། ཁོང་ཕ་ནས་སློབ་སྦྱོང་གནང་འདུག་བ་རེད། ཟངས་དཀར་འཕགས་པ་ཤེས་རབ་གསུང་ཡ་དང་གཅིག་དེ་ནས་ང་ཚོ་རིན་ཆེན་བཟང་པོ། བ་ཏི་ལོ་ཙཱ་བ་ལ་གསུང་ཡ་བྱོས་ར་རྒྱལ་པོ། ཨོ་བ་ཏི་ལོ་ཙཱ་བ་ཏི་ལོ་ཙཱ་བ་ཟངས་དཀར་འཕགས་པ་ཤེས་རབ་ཀྱི་སློབ་མ་རེད། ཨ་ནི་ལ་ཟེར་ཁོང་དུས་ཚོད་གཅིག་གི། ཨོ་དུས་ཚོད་གཅིག་ཁུ་ཐོག་རེད་འདུག་བ། རེད་རེད། དེ་འདྲ་རེད། ད་ཟེར་དེ་ལ་ད་ཁྱོན་ཡོངས་ནས་ཕྱོགས་བསྡོམས་བྱས་པ་ཡིན་ན། ལ་དྭགས་ལ་བོད་བརྒྱུད་ནང་བསྟན་མ་དར་བའི་གོང་ལ་ནང་པ་སངས་རྒྱས་བསྟན་པ་དེ་ལ་དར་བ་གཅིག་ངོས་སུ་གནང་གི་ཡོད་རེད་བ། དེ་ཡིན་དུས་ག་ལ་ད་ད་ནས་ལོ་ག་ཚོད་ཅིག་གི་སྔོན་ལ་ད་ནང་པ་སངས་རྒྱས་བསྟན་པ་དེ་ལ་ད་དར་ཁྱབ་བྱུང་ཡང་འགོ་བཙུགས་ཡོད་པ་ཡིན་ན། ད་དེ་ཡིན་ཙང་ད་ངས་ད་འདི་ཞོ་དེ་ཡིན་མ་གཏོགས་ཕྱི་རྒྱལ་ཀ་ནི་ཤ་གི་ཡོད་རེད་བ། ཀ་ནི་ཤ་གིས་ང་ཚོ་སེན་ཊྲལ་ཨེ་ཤི་ཡ་ཞིག་གི་འདུག་བ། དེ་ལ་ང་ཚོ་ནང་པའི་བསྟན་པ་སྤེལ་ལ་དགེ་སློང་མང་པོ་དེ་འདྲ་གནང་ས་འདུག་བ། ཁོ་ཚོ་ང་དེ་ལ་དྭགས་བརྒྱུད་ནས་དེ་ཀ་ས་ཀ་ལ་ཕེབས་པ་ཡིན་ས་རེད། ཡིན་ས་རེད་འདུག་བ། དེ་རེད། དེ་ནས་ད་ཅི་ག་དེ། བོད་བརྒྱུད་ང་ཚོ་ནང་ས་འདི་ད་བརྒྱ་ཕྲག་10པའི་ནང་ལ་ཏན་ཏན་དར་རེད། ད་ལོ་ཙཱ་བ་རིན་ཆེན་བཟང་པོ་བྱུང་བ་རེད་བ། དེ་ལོ་ཙཱ་བ་རིན་ཆེན་བཟང་པོས་དེ་ང་ཚོ་ལ་དྭགས་ལ་ལྷ་ཁང་108། མཆོད་རྟེན་108 དེ་འདྲ་བཞེངས་པ་རེད་གསུང་གི་ཡོད་རེད། དེ་ལོ་ཙཱ་བའི་དུས་ལ་དཔེ་ཀ་ས་ཀ་ལ་ད་ལྟ་ཡུལ་ག་པར་འགྲོ་སོང་ན་ལོ་ཙཱ་བའི་ལྷ་ཁང་མེད་པའི་བཟོ་འདྲ་ཅིག་ཡོད་མ་རེད། ཡིན་ན་ཡང་ལོ་ཙཱ་བ་རིན་ཆེན་བཟང་པོ་ཁོང་རྣམ་ཐར་ཁོང་ལ་ཡང་རེད་རེད། དེ་ད་དེ་འདུག་ད་ཡང་ཁྱད་མཚར་ང་ཚོ་ད་དེ་ནས་ཕ་དཀར་ཆ་ཁུ་ནུ་ཡོད་རེད་བ། ཁོ་ཚོ་ལབ་ན་དེ་ལྷ་ཁང་108་ཕར་བཞེངས་རེད་ཟེར་འདུག་རིན་ཆེན་བཟང་པོས་ཁུ་ནུ་ལ་མཆོད་རྟེན་108་ཕར་བཞེངས་རེད། ད་ང་ཚོ་གུ་གེ་སྤུ་རང་ལ་ང་ཚོ་ཕར་བཞེངས་རེད་འདུག་ད་ཀ་ས་ཀ་ལ་དེ་ཅི་ཕན་ཆེ་པོ་ཞིག་ད་ར་ཡིན་ས་རེད་དངོས་གནས། དེ་འདྲ་བྱུང་ཤག་ད་དེ་ནས་ང་ཚོ་ད་རིན་ཆེན་བཟང་པོས་ད་ཅིག་མཛད་རྗེས་ཆེ་ཤོས་དེ་ད་སྐར་ད་ཆོས་ཀྱི་དེ་ན་གསུམ་བཞེངས་རེད་བ། དཔེར་ན་ཕ་གུ་གེ་ཁ་ཆར་མ་རེད་བས། མཐོ་ལྡིང་ཁ་ཆར་དེ་ནས་ང་ཚོ་ལ་དྭགས་ལ་ཉར་མ། འོ་དེ་ཚང་ཀ་ད་དང་དེང་སང་གི་ཡུ་ནི་ཝར་སི་ཊི་ནང་བཞིན་དེ་འདྲ་རེད་འདུག་བ། འོ་དེ་འདྲ་བྱུང་ཤག་ད་དེ་ག་དུས་དེ་ང་ད་བོད་བརྒྱུད་ནང་བསྟན་དེ་དཔེ་ཞིབ་པོ་ད་རེད་འདུག་བ། ད་མཚན་ཉིད་ཀྱི་གཞུང་དང་སྨན་གྱི་གཞུང་དང་ད་ག་ས་གང་རེ་གང་ག་ད་རེད་ས་རེད། དེ་འདྲ་བྱུང་ཤག་ལགས་སེ། དེ་ནས་ད་ལྟ་ཁྱེད་ལ་བོད་བརྒྱུད་ནང་བསྟན་ས་གནས་འདི་ལ་མ་དར་བའི་གོང་དེ་ལ་ད་ང་ཚོ་ནང་པ་སངས་རྒྱས་བསྟན་པ་དར་ཡོད་རེད་བ། ཡིན་པ་ན་བསྟན་པ་ད་ལྟ་བོད་བརྒྱུད་ནང་བསྟན་གྱི་བསྟན་པ་མ་དར་བའི་གོང་གི་བསྟན་པ་འདི་ནང་ལ་ད་བཤད་སྒྲུབ་ཀྱི་ད་ ད་དེ་འདྲ་གི་ལས་ཁག་པོ་རེད་འདུག་དེ་འདྲ་ཁག་ད་ཁོ་ད་ད་པ་རང་ཅན་ཅེ་ཅེ་མ་གཏོགས་ཅིག་མ་འདུག་ཅི་ད་ཁོ་སྐད་མགོ་ད་ཁྲ་དཀའ་ལས་ཁག་པོ་རེད་བ། ཁོ་ཚོ་ཕ་ནས་ཚུར་ལྟར་གི་ད་སང་སྐྲིཏ་ན་སྐད་ཆ་བཤད་ཀྱི་ཡོད་རེད་བ། སང་གི་ད་ང་ཚོ་སྐད་ཆ་ཁྱོན་འབྲེལ་མེད་བ། དེ་ང་ཚོ་མི་རྐང་འདྲ་དང་རིན་ཆེན་བཟང་པོ་འདྲ་ཚོ་ཕར་སློབ་སྦྱོང་བྱས་ནས་རང་འགྲིག་མ་གཏོགས་སང་སྐྲིཏ་ཀ་ཧ་གོ་ཡ་ཡོད་མ་རེད་བ། ད་ཡིན་ན་ད་ཁོ་སང་སྐྲིཏ་དེ་རྩ་ཆེན་པོ་རེད་དེ་ཅིག་ཁོ་ཚོ་ཅིག་བཤད་སྟངས་ད། དད་པ་དེ་ཤུགས་ཆེན་པོ་ཅན་དེ་འདྲ་ཞིག་འབྱུང་ཡིན་ས་རེད་དྲན་གྱི་འདུག་ང་ཚོ་དེ་ཅི་ཡ་རོ་ལ་ཐོ་ཐོ་རི་ངན་ཙན་མ་རེད་བ། དེ་དུས་ལ་པོ་ལ་སངས་རྒྱས་བསྟན་པའི་གཞི་འགོ་འཛུགས་ཟེར་ལབ་རྒྱུ་རེད་བ། དེ་འདྲ་དེ་འདྲ་རེད་ཤག་ད་ལྟ་ཁྱེད་ལ་ རྒྱ་ནག་གི་ད་ལྟ་དགེ་སློང་ཐང་སན་ཡོད་རེད་བ། ཨོ་ཡོད་ཡོད་རེད། ཁོ་རང་ད་ལྟ་རྒྱ་གར་ལ་ཚུར་གནས་མཇལ་ཕེབས་པའི་སྐབས་ཀྱི་ད་ཁོ་རང་རྒྱལ་རབས་བདུན་པ་ནང་ཆགས་ཀྱི་རེད་བ། རྒྱལ་རབས། རེད་རེད། ཁོ་རང་གི་ལམ་ཡིག་འདི་ཚོའི་ནང་ལ་ད་འདི་འདྲས་གསལ་ཡོད་རེད་གསུང་གི་འདུག་ལ་དྭགས་འདི་ཚོ་ལ་དེ་སྔོན་ད་བཤད་སྒྲུབ་ཀྱི་སྡེ་ཆེན་པོ་ཡོད་པ་དང་། དེ་ནས་དགོན་པ་དང་འདི་འདྲས་རྒྱ་ཆེན་པོ་ཡོད་པའི་ལོ་རྒྱུས་འདི་འདྲས་ཡོད་རེད་གསུང་གི་འདུག་འདི་འདྲས་ཐང་སན་གྱི་ལོ་རྒྱུས་འདི་འདྲས་ནང་ཡོད་པ་ཡིན་ན། ལ་དྭགས་ལ་དེ་འདྲ་ཡོད་ངས་ལོ་ཨ་དེ་ག་མི་འདུག་ལ་དྭགས་མར་ཡུལ་མར་ཡུལ་མང་དུ་མིང་ཞིག་ལོགས་ཀ་འདུག་ག་ལ་དྭགས་མིང་ལོགས་ཀ་ཞིག་བཏགས་བཞག་འདུག་དེ་རི་ཕ་ཕྱོགས་དེ་འདྲ་ཡོད་རེད་ཟེར་མ་གཏོགས་ས་ད་ནང་པ་ཆོས་ད་རེད་དེ་འདྲ་ག་མི་འདུག་མི་འདུག་མི་འདུག་མེད་ཐག་ཆོད་མི་འདུག་དེ་ནང་ལ་ད། ལགས་སེ། ཡ་ཡ། ད་ནང་འདི་བྱས་དེ་ང་ཚོ་བོད་བརྒྱུད་ནང་བསྟན་དང་འབྲེལ་བའི་སྐོར་ལ་ཅིག་ཞུ་བསམ་སོང་། ད་ནང་ང་ཚོས་བོད་བརྒྱུད་ནང་བསྟན་ས་གནས་འདི་ལ་དར་བའི་སྐབས་ལ་ད་ཐོག་མར་རྟེན་ཞིག་ཡོད་རེད་བ་ཀྱེ་ལ། ད་རྟེན་དང་བརྟེན་པ་མང་པོ་ཞིག་བཞེངས་ཡོད་རེད་དེ། རྟེན་གྱི་ནང་ནས་ད་རྟེན་ད་རྙིང་ཤོས་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་ན། བོད་བརྒྱུད་ནང་བསྟན་དང་འབྲེལ་བའི་གི། བོད་བརྒྱུད་ནང་བསྟན་དང་འབྲེལ་བའི་རྟེན་རྙིང་ཤོས་རེད་པ། ད་ང་ཚོ་ཨ་ལྕེ་རིགས་ཡོད་རེད་བ། ཨ་ལྕེ་ཨ་ལྕེ་ཅིག་འདུག་བ། རྣམ་པར་སྣང་མཛད། ཨ་ལྕེ་རྣམ་པར་སྣང་མཛད། དེ་ནས་ཕ་བླ་མ་གཡུ་རུ་ལ་སེང་གེ་སྒང་ན་དེ་ནང་སྐུ་ཡོད་རེད། དེ་ནས་སུམ་མདའ་རྣམ་པར་སྣང་མཛད། དེ་ནས་དཀར་ཟ་རེ་ཡང་ཨ་ལྕེ་སུམ་མདའ་མང་རྒྱུད་རྣམ་པར་སྣང་མཛད། དེ་ཚོ་ང་ན་རྟེན་མང་པོ་ཞེ་དྲག་དེ་ཉམས་ཆག་ཞེ་པོ་བྱུང་འདུག་བ། དེ་དེ་འདྲ་རེད་ཤག་དེ་ད་ལྟ་དེ་སུམ་མདའ་ཆེན་མོ་དང་ཆུང་འདི་གཉིས་ཡོད་རེད། སུམ་མདའ་ཆེན་མོ་ལ་དཔེ་དེ་ཤུག་པ་ལ་བརྐོས་བཞག་འདུག་བ། བྱམས་པའི་སྐུ་ཆེན་པོ་པདྨ་ཕུ་10་10་ཡོད་ས་10་12་ཡོད་ས་དེ་འདྲས། ཨོ་དེ་འདྲས་བྱུང་ཤག་མ་ཟད། དེ་ནི་ད་ལྟ་དཔེར་ན་བོད་ཀྱི་ཆོས་འབྱུང་ལོ་རྒྱུས་འདི་ཚོ་ཡིན་པ་ན། ད་བསྟན་པ་སྔ་དར་གྱི་དུས་ཚོད་བསྟན་པ་ཕྱི་དར་གྱི་དུས་ཚོད་ཟེར་ནས་དུས་ཚོད་དབྱེ་མཚམས་ཅིག་གནང་གི་འདུག་བ་ཀྱེ་ལ། རེད་རེད། དེ་ནང་བཞིན་ང་ཚོ་ལ་དྭགས་ཀྱི་ནང་པ་སངས་རྒྱས་ཀྱི་བསྟན་པའི་བྱུང་སྟངས་ཀྱི་རིམ་པ་དེ་ཚོ་དུས་ཚོད་ཀྱི་དབྱེ་མཚམས་དེ་འདྲའི་བཀར་བཞག་པ་དང་དེ་འདྲ་ཡོད་པ་ཡིན་ན། དེ་འདྲའི་ད་ལྟ་བར་དུ་དམིགས་བསལ་གང་བྱུང་མི་ཁོ་ག་ན་བཀར་ཆོག་ཆོག་རེད་བ། རིན་ཆེན་བཟང་པོ་ཚུར་བཏང་ན་ང་ཚོ་གསར་མ་བྱས། དེ་ཐོབ་ཚ་ལ་དེ་ནི་རྙིང་མ་བཟོ་ན་ཁོ་རི་བཀར་ཆོག་ཆོག་རེད་འདུག་ལགས་སོ་ལགས་སོ། ཡ་ཡ། དེ་ནས་ཁྱེད་ལ་ད་ལྟ་ལ་དྭགས་ཀྱི་ནང་ལ་དང་གྲྭ་རྒྱུན་འདི་ཚོ་བསླབ་པ་སློབ་གཉེར་བྱེད་སྟངས་དང་འབྲེལ་བའི་སྐོར་ལ་ཅིག་བཀའ་འདྲི་ཞུ་བསམ་སོང་། དེ་ནས་ད་ལྟ་ད་དཔེར་ན་ལ་དྭགས་ཀྱི་རི་བོ་དགེ་ལྡན་པའི་གི་ཁོངས་སུ་གཏོགས་པའི་གི་གྲྭ་རྒྱུན་ཡིན་པ་ཡིན་ན་ད་བོད་ཀྱི་ད་གཙང་གི་བཀྲ་ཤིས་ལྷུན་པོ་དང་དབུས་ཀྱི་སེ་ར་འབྲས་སྤུངས་དགའ་ལྡན། དེ་ནང་བཞིན་གྱི་གསང་ཆེན་རྒྱུད་གྲྭ་སྟོད་སྨད་གཉིས་ལ་སོགས་པ་གི་དགོན་སྡེ་འདི་ཚོའི་ནང་སློབ་གཉེར་ལ་ཕེབས་ཀྱི་འདུག་བ་ཀྱེ་ལ། དེ་ནང་བཞིན་གྱི་ད་ལྟ་ས་སྐྱ་འདྲ་ཅིག་ན་ད་ ངོར་དང་ད་ས་སྐྱ་ལ་ཕེབས་ཀྱི་ཡོད་རེད་བ་ཀྱེ་ལ། དེ་ནང་བཞིན་གྱི་དཔེར་ན་ད་ལ་དྭགས་ནང་ལ་འབྲུག་པ་བཀའ་བརྒྱུད་ཀྱི་སྡེ་ཆེན་པོ་རེད། དེ་ནང་བཞིན་གྱི་འབྲི་གུང་བཀའ་བརྒྱུད་ཀྱི་སྡེ་ཆེན་པོ་རེད། ཁོ་རང་རྣམ་པ་ཚོས་ཀྱི་ད་ལྟ་བསླབ་པ་སློབ་གཉེར་གནང་ག་ལ་བོད་ཀྱི་ས་གནས་ག་བ་དང་ག་བ་ལ་ཕེབས་ཀྱི་ཡོད་ ད་ལྟ་དེ་འདྲ་རེད་ཤག་ད་ང་ཚོ། རྙིང་མ་བྱས་ན་ཕར་རྡོ་རྗེ་བྲག་ལ་ཕེབས་ཀྱི་འདུག་བ། ང་ད་ལ་སང་ཐག་ཉེ་པོ་རེད་འདུག་བ། ལོ་ཁ་ལ་ཡོད་རེད་གསུངས་འདུག་རྡོ་རྗེ་བྲག་རྡོ་རྗེ་བྲག་ལ་ཕེབས་ནས་ཁོ་ཚོ་སློབ་སྦྱོང་གནང་གི་ཡོད་ས་རེད། དེ་ནས་དགེ་ཚུལ་དགེ་སློང་སྒྲུབ་བྱས་ཏེ་ཚུར་ཕེབས་ཡོང་གི་ཡོད་ས་རེད། ད་འདི་ག་ལ་དྭགས་ལ་རྙིང་མ་གཞན་མ་ཅིག་དར་འདུག་བ། དང་པོ་གུ་རུ་རིན་པོ་ཆེ་ཕེབས་ནས་བྲག་ཕུག་དེ་གཅིག་གཉིས་ལབ་པ་རེད་གསུང་གི་ཡོད་རེད། དེ་མ་གཏོགས་ད་དམ་པ་ལྟར་རྙིང་མའི་དམ་པ་དེ་ཡང་རྗེས་མ་རེད་ཅིག་མ་གཏོགས་ལ་དྭགས་ལྟར་མི་འདུག་དེ་འདྲ་རེད། ད་དེ་ང་ཚོ་ད་བཀའ་བརྒྱུད་བྱས་ན་བཀའ་བརྒྱུད་ད་ང་ཚོ་འབྲི་གུང་བཀའ་བརྒྱུད་འབྲུག་པ་བཀའ་བརྒྱུད་གཉིས་ཡོད་རེད་བ། ད་འབྲི་གུང་བཀའ་བརྒྱུད་དེ་ཚོ་ཕར་འབྲི་གུང་མཐིལ་ལ་ཕེབས་ཀྱི་འདུག་བ། འབྲི་གུང་མཐིལ་ལ་ཕེབས་ནས་ཕར་བཤད་གྲྭ་དེ་འདྲ་ཡག་པོ་འདུག་བ། དེ་སློབ་སྦྱོང་གནང་ག་དེ་འདྲ་ཡག་པོ་བྱུང་ཡོད་རེད། དེ་ཚོ་སློབ་སྦྱོང་གནང་ང་ཚོ་ད་ལྟ་དགོངས་པ་རྫོགས་ཚར་ནས་ཡོད་མ་རེད། མཁན་པོ་དཀོན་མཆོག་བསྟན་འཛིན་ཞུ་ཡ་ཚོ་མཁན་པོ་རང་རིག་གྲོལ་བྱས་ཚོ་ཁོ་ཚོ་ཡག་པོ་ཡོད། ཁོ་ཚོ་ཉི་མ་ལྕང་ར། ཉི་མ་ལྕང་ར་ཉི་མ་ལྕང་ར་སློབ་སྦྱོང་གནང་གི་རེད། འབྲི་གུང་མཐིལ་ལ། འབྲི་གུང་ཉི་མ་ལྕང་ར། ད་ང་ཚོ་འབྲུག་པ་བཀའ་བརྒྱུད་དེ་ཚོ་སྤོ་ལགས་ག་པར་རེ་ཅིག་ཕེབས་རྒྱུ་ན་ད་དཀོན་མཆོག་ད་ནི་ཏན་ཏན་ཅིག་ཧ་གོ་མ་སོང་ད། ཅི་ད་ཡང་ཕ་གངས་རིན་པོ་ཆེ་ལ་ཅིག་ཡོད་རེད་ཟེར་འདུག་དེ་ནི་ཕ་དེ་ནི་ད་ཆོས་སྡེ་ཆེན་པོ་ཅིག་ག་པར་ཡོད་ན་ད་ད་ལྟ་དྲན་གྱི་མི་འདུག་དེ་ནས་ཁྱེད་ལ་ད་ལྟ་འབྲི་གུང་བཀའ་བརྒྱུད་ཆ་མཚོན་པ་ཡིན་ན་ད་ནི་འབྲི་གུང་བཀའ་བརྒྱུད་ཀྱི་གྲྭ་རྒྱུན་དང་མཚམས་པ་དེ་འདྲས་བོད་ཀྱི་ད་ལྟ་སྟོད་གངས་རིན་པོ་ཆེ་དང་མཚོ་མ་ཕམ་ལ་སོགས་པ་དེ་ཚོ་ལ་སྒྲུབ་པ་གནང་ག་ལ་ཕེབས་མཁན་ དཔེ་མང་པོ་རེད། དཔེ་མང་པོ་ཕེབས་ཡོད་རེད། རེད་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 རེད། དེ་ཕེབས་པ་རེད། འོ་དེ་འདྲ་ད་ལྟ་ས་སྐྱའི་ཀྱང་ད་ལྟ་ཞུས་ཚར་ཚར་ངོར་དང་ས་སྐྱ་ཕེབས་ཀྱི་རེད་བ། དེ་ནི་ད་ལོ་ལོ་དོན་ན་ས་སྐྱ་ལ་ཕེབས། བྲེལ་བ་ཡོད་ན་ངོར་ལ་ཕེབས་ཅེས་ཟེར་ཕེབས་བྱེད་ཀྱི་ཡོད་རེད། ཡ་ཡ་ཡ། དེ་ནས་ཁྱེད་ལ་ད་ལྟ་ང་ཚོ་ད་བོད་བརྒྱུད་ནང་བསྟན་ས་གནས་འདི་ལ་དར་ཁྱབ་བྱུང་བ་ནས་བཟུང་ད་མིའི་གི་ད་སྤྱི་ཚོགས་ཕལ་བ་ཡོད་རེད་བ། དམངས་ཁྲོད་ཀྱི་སྤྱི་ཚོགས་ཀྱི་ནང་ལ་ཁོ་ཚོའི་གི་ད་འཚོ་བ་སྐྱེལ་སྟངས་ཀྱི་སྟེང་ལ་ཤུགས་རྐྱེན་ག་ཚོད་ཐེབས་ཡོད་ན། ད་དེ་ནི་དཔེ་ཞེ་དྲག་ཡག་པོ་ཞེ་དྲག་བཤད་བཞིན་ཡོད་ཞེ་དྲག་བྱུང་འདུག་བ། ད་རིན་ཆེན་བཟང་པོ་ཁ་ཐུག་ཅིག་ཡ་བཅུག་དུས་ང་ཚོ་དེ་ནི་བཀའ་གདམས་རེད་བ། བཀའ་གདམས་རྙིང་མ་རེད་བ། དེ་ནས་རྗེས་མ་དགེ་ལུགས་ཀྱི་ཙམ་ན་བཀའ་གདམས་གསར་མ་ཕེབས་པ་རེད་བ། དེ་ད་དེ་བླ་མ་རྩ་ཆེན་པོ་ད་ཕེབས་གསུང་ཆོས་འདྲ་ག་བ་ག་ས་ག་ལ་སྔོན་མ་ན་ནང་ཆེ་བཞུགས་ཡོད་ས་རེད། དེ་ཙང་སྤྱི་ཚོགས་ནང་ད་ལྟ་ང་ཚོ་ལ་དྭགས་པ་མི་དེ་ཚོ་དེ་ཡ་རབས་དེ་དེ་འདྲ་ཡོང་བ་དེ་བླ་མ་དེ་ཚོ་བཀའ་དྲིན་རེད་བ། དེ་ཁོ་ཚོ་གསུང་ཆོས་འདྲ་དེ་འདྲ་དེ་གནང་ཙང་དེ་ང་ཚོ་དེ་ག་ཚོད་རེད། ད་ཕྱག་བཞེས་འདྲ་པོ་དེ་ད་ལྟ་གང་མི་གང་ག་ལ་འདུག་བ། རང་ཤུགས་ཀྱིས་འདུག་བ། ལ་དྭགས་ལ་ཕྱི་པ་འགྲོ་ནང་པ་འགྲོ་གང་ག་དཔེ་སྙིང་རྗེ་པོ་འདུག་བ། ང་ཚོ་ཡིད་ཆེས་བྱེད་ཆོག་ག་རེད། དངོས་གནས་ད་ཀར་གིལ་པ་ཞིག་ཡོད་ན་ཁྱང་ལྡི་ལི་ལ་ཐུག་སོང་ན་ཁྱོད་རང་100000་ཁོའི་ལག་ལ་བཞག་ན་འགྲིག་གི་རེད། ཉི་མ་ག་ཚོད་བཞག་ན་ཁོ་ཁྱོད་ནི་ཅི་ག་བྱེད་ཀྱི་མ་རེད། ཡིན་གཅིག་ཁོ་རང་ཕྱི་པ་རེད་བ། ད་ལྟ་ང་ད་ནང་པ་རེད། ད་ཀར་དོ་གིལ་གི་གང་ག་ནང་པ་རེད། ཆོས་ལུགས་དད་པ་བྱེད་ས་དེ་ཕྱི་པ་ཡིན་པ་ཡིན་ན་ཡང་ཨོ་ད་གོམས་གཤིས་ཀྱི་སྟེང་གོམས་གཤིས་དེ་ནང་པའི་ཆ་དེ་གོམས་གཤིས་ཤུགས་ཆེན་པོ་ཡོད་རེད་གསུང་གི་ཡོད་རེད། ད་ཁྱོད་ཀ་ཤི་མི་རི་ཞིག་ལ་སྒོར་མོ་500་ཅིག་ཁྱོད་བཅོལ་བྱེད་ཆགས་ཉི་མ་ཤུགས་ཆོས་ཐོག་ལ་འགྲོ་ནི་ཡོད་མ་རེད། རྐུ་མ་རྐུ་བྱེད་ང་ཚོས་ཆ་བཞག་མི་འདུག་དངོས་གནས་དེ་འདྲ་རེད་ཤག་རེད་རེད་རེད། འོ་དེ་ཚོ་ང་ཚོ་ཡིན་ན་སངས་རྒྱས་ཀྱི་བཀའ་བཟོ་རེད། ཆོས་ཀྱི་དེ་ཁྱད་དེ་སླེབས་ཀྱི་འདུག་བ། མི་སེམས་ནང་ལ། ད་ལྟ་མི་བཟང་པོ་ཞེ་དྲག་རེད། ག་ས་ག་ལ་འདུག་བ། དེ་ངོ་ཡངས་པོ་བྱས་དེ་ག་ངོ་ཤེས་ན་མ་ཤེས་ན་ང་ཚོ་ད་ཞང་ལས་ཀ་རི་ཤི་དེ་ག་ལོན་ཤི་གི་འདུག་བ། ལགས་སོ། དེ་ནས་ཁྱེད་ལ་ད་ལྟ་ང་ཚོས་འདི་ཡོད་རེད་བ། ད་ན་ལ་དྭགས་ནང་ལ་ད་ཅིག་ནང་པ་སངས་རྒྱས་བསྟན་པ་དར་བ་ནས་བྱུང་ནས་བོད་ལྷག་དོན་དུ་བོད་བརྒྱུད་ནང་བསྟན་གྱི་བསྟན་པ་དར་བ་ནས་བྱུང་ནས་སྐྱེས་ཆེན་དམ་པ་མང་པོ་ཅིག་བྱུང་ཡོད་རེད་བ། ཁྱེད་ལ་ད་ལྟ་ཁོ་རང་གི་སྤྱི་ཚོགས་ནང་ནས་ད་འདི་འདྲའི་རྒན་ལགས་ཀྱི་མཚན་ཁ་ཤས་ཤིག་སྨོས་པ་ཡིན་ན་སུ་སུ་བྱུང་ཡོད་པ་ཡིན་ན། སྤྱིར་བཏང་ནས་གསུངས་ཡོད་པས། སྤྱིར་བཏང་ནས་ང་ཚོ་ཟངས་དཀར་ནས་ད་དཀོན་མཆོག་མཚན་དེ་ཚོ་དྲན་རྒྱུ་ཨ་ཡོང་། ཟངས་དཀར་གྱི་ཟངས་དཀར་ཟངས་ལེ་མཁར་ནས་ཁོ་ཚོ་ང་ཚོ་ལམ་རིམ་བླ་མའི་བརྒྱུད་པའི་ནང་ལ་ཡོད་དེ་ན། ད་བླ་མའི་མཚན་དེ་དྲན་གྱི་མི་འདུག་ད་དེ་མང་པོ་བྱུང་ཡོད་རེད། དེ་ནས་ཁོ་ཚོ་ད་འདི་ངས་ཞུས་པ་ཚོ་ཟངས་དཀར་འཕགས་པ་ཤེས་རབ། ཟངས་དཀར་གཞོན་ནུ་ཚུལ་ཁྲིམས། ཡ་དེ་ཚོ་ཟངས་དཀར་པ་བཅས་རེད་བ། དེ་ནས་ལ་དྭགས་རང་ནས་དེ་ནས་ང་ཚོ་རི་རྫོང་ནས་དེ་ནས་ཅིག་ཡོད་རེད། ད་ས་རིན་པོ་ཆེ་སྐུ་ཐོག་གོང་མ་ཚུལ་ཁྲིམས་ཆོས་འཕེལ་དཔེ་མཁས་པ་ཆེན་པོ་བྱུང་འདུག་ཁོང་ཁམས་ལ་ཕེབས་ནས་ཅིག་སྦྱངས་འདུག་རིག་གནས་དེ་ཚོ་སྦྱངས། དེ་ནས་གྲྭ་ས་ཕེབས། གཞུང་དེ་ཚོ་སློབ་སྦྱོང་སྦྱངས་ཏེ་སྐུ་གོང་མ་ད་ལྟ་རི་རྫོང་ད་ང་ཚོ་ཅིག་ཡོད་རེད། ཀ་ཟ་རེད། ཁྲི་ཟུར་རིན་པོ་ཆེ་ཡོད་པ། ཁོང་སྐུ་གོང་མ་མཁས་པ་ཆེན་པོ་ཞེ་དྲག་རེད། དེ་ནང་བཞིན་དེ་ནས་ང་ཚོ་ཡང་ག་རེ་རྒྱལ་རབས་རེད་ཅེས་བྱས་ན་ང་ཚོ་ཡང་ཡོ་སེབ་དགེ་རྒན་ཟེར་ཁོ་མ་གཞི་ཡེ་ཤུ་རེད། རེད་ཡ། དེ་དང་པོ་ཡེ་ཤུ་རེད་མི་འདུག་ནང་པ་རང་རེད་འདུག་རྗེས་མ་ག་རེ་བྱས་ཁོས་ཡེ་ཤུ་བསྒྱུར་འདུག་བ། ཁོས་ཏན་ཏན་ལ་དྭགས་ཀྱི་རྒྱལ་རབས་ཅིག་བརྩམས་ཡོད་རེད། འཆི་མེད་གཏེར་དེ། འོ་དེ་ཚོ་ཁོ་ཚོ་ཡ་ག་པ་རེད་བ། དེ་ནས་ཡང་ཟངས་དཀར་ལ་ཡང་ཅིག་ཡ་ཅིག་ཡོད་རེད། གྲུབ་ཆེན་ངག་དབང་ཚེ་རིང་ཟེར་མཁན་ཡང་སྒྲུབ་པ་ཉམས་ལེན་ཁོས་ཕྱག་དཔེ་མང་པོ་བྲིས་གནང་འདུག་བ། དེ་འདྲ་བྱུང་ཡོད་རེད། དེ་ནས་ད་བོད་ནས་ཕེབས་མཁན་ནི་དེ་བླ་མ་སྟག་ཚང་ཁོ་རང་གི་མཛད་རྣམ་ཡོད་རེད། མགུར་ཡོད་རེད། དེ་ནས་ཨུ་རྒྱན་ལམ་ཡིག་ཡོད་རེད། དེ་ཚོ་ཁོ་ཚོ་ཡག་པོ་འདུག་བ། འོ་དེ་འདྲ་དེ་འདྲ་བྱུང་ཤག་དེ་མ་ཧྲོ་ནི་གང་ཡང་བྱུང་མི་འདུག་དེ་ནས་རྒན་ལགས་ད་ལྟ་ང་ཚོས་ད་ད་ལྟའི་ཆར་ན་ཀར་གིལ་དང་ད་དེའི་གཡས་གཡོན་གྱི་ས་ཆ་དེ་ཚོ་ཆ་ཚང་ལ་ང་ཚོས་ད་ཁ་ཆེ་གི་ད་སྤྱི་ཚོགས་ཡོད་སའི་གི་ས་ཆ། རེད་བ། འོ་རེད། ད་ཡིན་པ་ཡིན་ན་ཡང་ས་ཆ་འདི་ཚོའི་ལ་ད་དེ་རིང་ཁ་སང་ཡིན་པ་ཡིན་ན་ཡང་ནང་པའི་རྟེན་དང་སྐུ་གསུང་མང་པོ་ཅིག་ ཡོད་རེད། ཡོད་རེད། གསར་དུ་རྙེད་པ་དང་སྔར་ཡོད་བསྡད་པ་དེ་འདྲ་མང་པོ་ཅིག་ཡོད་རེད་བ་རྒན་ལགས། རེད་རེད། དེ་འདྲ་ཡིན་དུས་ག་ལ་དེ་སྔོན་ད་ས་ཆ་འདི་ཚོ་ལ་ནང་པའི་གི་རྗེས་འཇུག་ཡིན་པ་འདྲ་ནང་པའི་དད་ལྡན་མང་པོ་ཅིག་ཡོད་རེད་དེ། ད་ད་ལྟའི་ཕྱིས་སུ་རྒྱུ་རྐྱེན་ག་འདྲས་ཅིག་ལ་བརྟེན་ནས་ ད་ཚེ་དེ་འདྲ་རེད་བ། ད་ང་ཚོ་དངོས་གནས་བརྗོད་ན་ད་རྒྱ་གར་རང་ལ་དཔེ་ང་ཚོ་མུས་ལིམ་གྱི་དབང་ཞེ་པོ་གྱུར་རེད་བ། ཨོ་རང་ཟེབ་འདྲ་པོ་ད་དེ་ནས་ཀ་ར་ཟེར་ཁོ་ཚོ་རྒྱལ་པོ་སྐད་གྲགས་ཅན་ཞེ་པོ་དེ་འདྲ་ཅིག་ཡོད། ཁོ་ཚོ་ཁོ་རང་ཚོ་གཅིག་ལ་དཔེ་ཅིག་ཞེ་པོ་འདུག་བ། སྐབས་ལ་རེད། ཆོས་ཚན་འདྲ་པོ་དེ་ཞེ་པོ་རེད་བ། དེ་ཁོ་ཚོ་དེ་ད་ན་ཁོ་ཚོ་ཅིག་ཕྱི་པ་མ་ཡིན་མཁན་ད་མི་15་20་བསད་བྱས་ད་ཧིན་དུ་ཚོ་དེ་ཇ་ནེའུ་ཅིག་ད་ག་ཡོད་རེད། སྐུ་པར་འདྲ་ཅིག་དེ་ད་ན་ཁོ་ཚོ་ཕུལ་དགོས་རེད་ཅིག་ཕུལ་ནས། དེ་ཁོ་ཚོ་པའི་གསོལ་རས་རེད། དེ་རང་རྒྱུད་ཀྱི་དཔེ་ཡག་པོ་བཟོ་བཞག་ནས་དེ་དབང་གི་ཐོག་ལ་བསྒྱུར་བཞག་རེད་བ། དེ་ནི་དབང་དང་དེ་མ་བསྒྱུར་ནི་གང་ཟག་གིས་ཐུབ་པའི་དེ་འཚོ་བའི་སྲོག་ལ་ཀུན་ཀྱང་འཛེམ་ཉེ་འཛེམ་འགྲིག་གི་རེད་བ། དེ་འདྲ་དེ་འདྲ་ད་རེད་བཞག་ད་ཀ་རྡོ་གིལ་གྱི་དེ་གང་ག་ནང་པ་རེད་ད། ད་ད་ལྟ་ཀ་རྡོ་དེ་རྡོའི་སྒང་ལ་བཞེངས་ས་སངས་རྒྱས་སྐུ་དེ་འདྲ་ད་འདུག་ད་གི་འདུག་བ། ཀར་གིལ་ལ་ད་ཡོད་པའི་སྒང་ལ་རེད། དེ་ནས་ཀ་རྡོ་ནས་རེད་བ། གིལ་གྱི་ནི་མཆོད་རྟེན་ཆེན་པོ་ཆེ་པོ་ཅིག་ཡོད་རེད། དེ་ནང་ནས་དེ་ང་ཚོ་དཔེ་ཆ་མང་པོ་རག་འདུག་བ། སཾ་སྐྲྀཏ་ཐོག་ལ་བྲིས་བཞག་མཁན། དེ་ཚོ་ང་ཡང་བསྐྱར་ང་ཚོ་པར་བརྒྱབ་ནས་ཡུ་ནི་ཝར་སི་ཊི་དཔེ་མཛོད་དེ་ཚོ་ལ་ཡོད་རེད། དཔེ་ཤིང་ཤིང་ཡག་པོ་ཞེ་དྲག་རེད། སཾ་སྐྲྀཏ་ཐོག་ལ། རེད་བ། འོ་དེ་འདྲ་རེད། དེ་ད་ལྟ་ཁོ་རང་ཚོ་ལབ་རྒྱུ་ཡོད་རེད། ང་ཚོ་འགོ་མ་དེ་ང་ཚོ་བོན་རེད་བཞག་དེ་རྗེས་སུ་ང་ཚོ་དེ་ནང་པ་རེད་བཞག་དེ་ད་ལྟ་ང་ཚོ་དེ་ཕྱི་པ་རེད་ཡོད་རེད། ང་ཚོ་མི་རྒྱུད་ངོ་མ་རྩ་ཆེ་ཀྱང་ང་ཚོ་ནང་པ་རང་རེད་བཞག་ཁོ་ད་ལྟ་ཁོ་རང་ཚོ་ཁ་པར་དེ་ཚོ་ལབ་ཀྱི་འདུག་ཡ་ཡ་ཡ། དེ་ནི། ང་ཚོ་ད་ལྟའི་ལ་དྭགས་ཀྱི་དགོན་པ་སྤྱི་ཡོངས་ཀྱི་ལོ་རྒྱུས་དང་འབྲེལ་བའི་གི་ སྟེང་ལ་རྒན་ལགས་ཀྱིས་དུས་ཚོད་བཏོན་གནང་བ་དེ་ལ་རྒན་ལགས་དམིགས་བསལ་ཐུགས་རྗེ་ཆེ། ཡ་ཡ་ཐུགས་རྗེ་ཆེ། ཁྱེད་རྣམ་པ་ཚོ་ཕེབས་ཡག་ལ་བཀའ་དྲིན་ཆེ། ཨོ་ཡ། ལགས་སེ།